འོ་ལགས་སོ། ཡ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་དང་བཅས་ནས། དེ་ནས་མར་ལྷ་སའི་དངོས་བྱུང་བདེན་དཔང་བྱས་ལྷ་སའི་ལོ་རྒྱུས་ཀྱི་ཁྲོད་དེ་ནས་མར་སྡེ་ཚན་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་ཁ་སང་བདུན་ཕྲག་གོང་མའི་ནང་ལོགས་ལ་ལྷ་སའི་ཨ་ནི་ས་དཔྱད་སྐོར་དེ་ངོ་སྤྲོད་ཞུས་པ་རེད། དེའི་ནང་ལོགས་ནས་གཙོ་བོ་ས་དཔྱད་ཀྱི་སྤྱི་བཤད་དང་ཨ་ནི་གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པདྨ་འདབ་བརྒྱད། ཨ་ནི་ཕྱོགས་མཚམས་ལ་ཡང་བཀྲ་ཤིས་རྟགས་བརྒྱད་ཀྱི་རི། དེ་ནས་ལྷ་སའི་ཉེ་འཁོར་གྱི་ཁྱད་དུ་འཕགས་པའི་རི་བཞི། འོ་ད་དེ་ཚོའི་སྐོར་དེ་བདུན་ཕྲག་གོང་མའི་ནང་ལ་ཞུས་ཟིན་པ་རེད། ཡང་དེ་ནས་དེའི་འཕྲོས་དེ། འདིར་མར་ལྷ་སའི་ད་ལྟ་ཁྱད་དུ་འཕགས་པའི་རི་བཞི་ལ་སོགས་པའི་དེ་འདྲའི་གི་ད་བཞི་ཚན་གསུམ་དང་གསུམ་ཚན་ཁ་ཤས་བྱས་རྗེས་ས་དཔྱད་སྐོར་གྱི་འཕྲོས་དེ་ཡང་དོ་དགོང་འདིར་མར་ངོ་སྤྲོད་ཞུ་གི་ཡིན། ད་དོ་དགོང་ངོ་སྤྲོད་ཞུ་ཡས་ཀྱི་ས་དཔྱད་དང་པོ་དེ་ད་ལྟ་ལྷ་སའི་ཕྱོགས་བཞི་ལ་ཡང་ཨ་ནི་ཁྱད་དུ་འཕགས་པའི་རི་བཞི་ཅེས་ངོས་འཛིན་གནང་གི་ཡོད་རེད། འོ་ད་དེ་ངོ་སྤྲོད་ཞུ་ཡ་ཡིན། ད་ལྷ་སའི་ཁྱད་དུ་འཕགས་པའི་ད་ལྟ་རི་བཞི་ཟེར་ཡས་དེ། ནུབ་གན་ཚིའི་སྟེང་ལ་ཡང་དུང་གི་ཕོར་པ་བཞག་པ་ལྟ་བུ་ཟེར་ཡས་དེ་བྱས། དེ་ནས་དྲང་པོའི་བྲག་ལ་འཁོར་ལོ། ཨ་ནི་གདོང་དཀར་གྱི་བྲག་ལ་པདྨ། ཡུག་པའི་རི་ལ་ཡང་དཔལ་བེའུ་ཟེར་གྱི། འོ་ད་འདི་བཞི་འདི་ཨ་ནི་ལྷ་སའི་ཕྱོགས་བཞི་ལ་ཡོད་པའི་ཁྱད་དུ་འཕགས་པའི་རི་བཞི་ཡིན་ཟེར་བྱས། ས་དཔྱད་ཀྱི་ད་དེ་འདྲའི་སྐབས་ལ་ངོས་འཛིན་གནང་གི་ཡོད་རེད། ད་དེའི་ནང་ལོགས་ནས་གཙོ་བོ་ང་ཚོ་ལྷ་སའི་མཐའ་འཁོར་གྱི་ཨ་ནི་རི་དེ་ཚོའི་ངོས་ལ་ཡང་ང་ཚོ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་གསལ་པོ་ཡོད་པའི་ནང་ལོགས་ནས་ད་འབུར་དུ་བཏོན་ནས་ཁྱད་དུ་འཕགས་པའི་རི་བཞི་དེ་ངོས་འཛིན་ཡ་དེ་ནུབ་ཕྱོགས་ལ་ཡ་ད་ཕྱོགས་བཞི་ནང་ནས་ནུབ་ཀྱི་ཕྱོགས་ལ་ཡ་ཨ་ནི་གན་ཚིའི་སྟེང་ལ་ཡ་དུང་གི་ཕོར་པ་བཞག་པ་ལྟ་བུའི་དབྱིབས་ཡོད་པ་དེ་དེང་སང་བྱས་པ་ཡིན་ན་ང་ཚོ་རྟ་ནུ་བྲག་གི་རྟ་བྲག་གི་རི་ཁྲོད་གནས་ཡུལ་ལྷ་ས་གྲོང་ཁྱེར་གྱི་དེང་སང་བྱས་པ་ཡིན་ན་སྟོད་ལུང་བདེ་ཆེན་རྫོང་ཁོངས་གཏོགས་འདི་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་ལྟ་གནས་ཆུང་ཁོངས་གཏོགས་ཀྱི་ར་མོ་ཆེ་གྲོང་གི་ཉེ་འགྲམ་ལ་ཡ་ཨ་ནི་ད་ལྟ་དྲང་པོའི་ཕུའི་ད་ལྟ་བྱང་གི་ངོས་ཀྱི་རིའི་ལྡེབས་ལ་ཡོད་པ་དེ་ཡོངས་གྲགས་ངོས་འཛིན་པ་དེ་རེད། ད་གཉིས་པ་དེ་དྲང་པོའི་བྲག་ལ་འཁོར་ལོ་ཟེར་དེ་རེད། དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་དུང་གི་རི་མོ་ཡོད་པའི་ད་ལྟ་ནུབ་ཀྱི་ངོས་ཀྱི་བྲག་གི་ལྡེབས་དེ་ལ་ཡ་ཨ་ནི་ཁ་ཤར་ལ་བལྟས་ནས་ཡོད་པ་དེ་ངོས་འཛིན་བྱེད་སྟངས་དེ་གཉིས་པ་དེ་རེད། ད་དེ་ནས་གསུམ་པ་དེ་ང་ཚོ་གདོང་དཀར་གྱི་བྲག་ལ་པདྨ་ཟེར་དེ་རེད། དེ་ང་ཚོ་ལྷ་སའི་ད་ལྟ་སྟོད་ལུང་ཁོངས་གཏོགས་ཀྱི་གདོང་དཀར་གྲོང་ཚོའི་ད་ལྟ་རྒྱབ་རི་ལོགས་ཀྱི་རི་དེ་ལ་ཡོད་པ་དེ་རེད། ད་དེ་ནས་བཞི་པ་དེ་ཡུག་པའི་རི་ལ་དཔལ་བེའུ་ཟེར་དེ་རེད། དེ་ད་ལྟ་སྟོད་ལུང་བདེ་ཆེན་རྫོང་ཁོངས་གཏོགས་ཀྱི་ད་ར་མ་སྒང་གྲོང་ཚོའི་ལྷ་སའི་བྱས་པ་ཡིན་ན་ལྷ་སའི་ལྷོ་ནུབ་ག་ཚོད་ད་ལྷོ་ནུབ་ཕྱོགས་ལ་འཁེལ་ཡོད་རེད། འོ་དེའི་ངོས་ལ་ཡོད་པ་དེ་རེད། ད་འདི་བཞི་ལ་ལྷ་སའི་ད་ལྟ་ཨ་ནི་ཕྱོགས་བཞིའི་ཁྱད་དུ་འཕགས་པའི་རི་བཞི་ཟེར་གྱི་ཡོད། ད་མང་ཆེ་དེ་ཕྱོགས་བཞི་ནང་ནས་ཨ་ནི་ལྷོ་དང་ནུབ་ཀྱི་ཕྱོགས་ལ་ཆགས་བསྡད་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་ནས་ཡང་ལྷ་སའི་ཁྱད་དུ་འཕགས་པའི་རི་བཞི་ཟེར་ཡ་དེ་སྤྱི་ཡོངས་ང་ཚོ་ལྷ་སའི་ད་ལྟ་ལྷ་ས་གྲོང་ཁྱེར་ཆགས་སའི་ཨ་ནི་ཡུལ་གྱི་ཁོར་ཡུག་ལ་ཡང་ང་ཚོ་བརྗིད་ཆགས་ད་རི་བོས་ཡོངས་སུ་བསྐོར་བསྡད་པ་ཅིག་ཆགས་བསྡད་ཡོད་རེད། རིའི་ལོགས་དེ་ལ་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། དེའི་ནང་ལོགས་ནས་ཁྱད་དུ་འཕགས་པའི་རི་བཞི་དང་ཨ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་པའི་རི་བརྒྱད། ཨ་ནི་ས་ར་ངན་པའི་རི་ལྔ། དེ་མ་ཡིན་པའི་ཨ་ནི་ལྷ་སའི་རི་ཆེན་བཞི་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོད་པའི་ནང་ལོགས་ནས་གཙོ་བོ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་ད་ལྟ་མཛད་པ་གྲགས་པ་ཟེར་ནས་མི་འདུག་ཡང་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་གསུང་བཀའ་ཆོས་ཀ་ཁོལ་མའི་ནང་ལོགས་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་ལྟ་དབུས་ཀྱི་དབུ་རུ་སྐྱིད་ཤོད་ཀྱི་མཐིལ་ལ་ཡང་ང་ཚོ་སེན་མོའི་སྙིང་ཁ་ལ་ཨ་ནི་འོ་ཐང་གི་མཚོ་ཡོད་རེད། ཡོད་པ་ཡིན་ཙང་ཨ་ནི་སེན་མོའི་སྙིང་ཁྲག་འདི་ཡིན་པ་དེ་ངོས་འཛིན་ཐུབ་པ་རེད། དེ་ནས་འདི་ང་ཚོ་རྒྱལ་པོའི་ཕོ་བྲང་གི་ཨ་ནི་སེན་མོའི་སྙིང་ཁ་ལ་ཡང་མར་གནས་ཡོད་པ་དེ། དཔེར་ན་ཕོ་བྲང་པོ་ཏ་ལ་དེ་དམར་པོ་རི་རྩེ་ལ་བཞེངས་ཡོད་པ་ཡིན་ཙང་། འདི་དམར་པོ་རི་འདི་སྙིང་གི་རུས་པ་རྣམ་པར་ཡོད་པ་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་བཞུགས་སའི་ཕོ་བྲང་པོ་ཏ་ལ་བཞེངས་པ་ཡིན་ཙང་། འོ་ད་དེའི་མར་མནན་པ་ཅིག་མཁྱེན་རྟོགས་ཡོང་ཡ། དེ་ནས་ལྷ་སའི་ལུང་གཤོང་ང་ཚོ་ལྷ་སའི་སྐྱིད་གཤོངས་ཟེར་དེའི་ནང་ལ་རི་འབོག་ཆེ་གསུམ། ད་རི་འབོག་ཆེ་གསུམ་ཟེར་དུས་རི་ཆུང་གསུམ་ཡང་ན་རི་རྡོག་རྡོག་གསུམ། འོ་འདི་གསུམ་ཡོད་པ་འདི་ང་ཚོ་ད་རིགས་གསུམ་མགོན་པོའི་བླ་རི་རྣམ་པ་གསུམ་ཟེར་གྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་བླ་རི་ཨ་ནི་དམར་པོ་རི་གླང་ཆེན་འཁྲིས་སུ་ཉལ་བ་ལྟ་བུ་འདི་གཅིག་བྱས། གཉིས་པ་འདི་ཅོག་པོ་རི་རེད། ཅོག་པོ་རི་འདི་ང་ཚོ་དཔལ་ཕྱག་ན་རྡོ་རྗེའི་བླ་རི་ཅོག་པོ་རི་སེང་གེ་གནམ་དུ་འགྱིང་བ་ལྟ་བུ་ཟེར་གྱི་དབྱིབས་འདི་རེད། དེ་ནས་གསུམ་པ་འདི་ད་ལྟ་བར་མ་རི། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བླ་རི་ཨ་ནི་བོང་བ་རི་ཟེར་གྱི་ཡོད་རེད། བར་མའི་རི་ཟེར་གྱི་ཡོད་རེད། འོ་ད་འདི་སྟག་མོ་ཚང་དུ་འཛུལ་བ་བྱས་བྱས་ད་རི་འབོག་ཆེ་གསུམ་ཡོད་རེད། འདི་གསུམ་པོ་འདི་ཨ་ནི་སེན་མོའི་ད་ལྟ་སྙིང་གའི་ནུ་མ། ད་འདི་ནང་བཞིན་གྱི་སེན་མོའི་སྲོག་རྩ་ལ་སོགས་པ་འོ་ད་དེ་འདྲས་ཀྱི་རྣམ་པ་ཡིན་པ་དེ་ཤེས་རྟོགས་ཐུབ་ཡས། དེ་ནང་བཞིན་གྱི་ཕྱོགས་བཞི་ལ་ཡང་ང་ཚོ་རི་ཨ་ནི་དབྱིབས་དེ་རུས་སྦལ་གྱི་གཟུགས་འདྲ་པོ་ཡོད་པ་དེ་འདྲས་ཡོད་རེད། དེ་ཡོད་པ་དེ་ང་ཚོ་སེན་མོའི་ཨ་ནི་ང་ཚོ་གཟུགས་ཀྱི་ནང་ལ་ད་གཙོ་བོ་ཁ་དེའི་རྣམ་པ་ཡིན་པ། དེ་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། པོ་ཏ་ལ་བཞེངས་སའི་དམར་པོ་རི་དང་དེ་ནང་བཞིན་གྱི་སྨན་རྩིས་ཁང་བཞེངས་ས་དེ་ང་ཚོ་ཅོག་པོ་རི་ཆགས་བསྡད་རེད། འོ་ད་དེ་གཉིས་དེ་ཨ་ནི་ད་ལྟ་སེང་གེ་མཇུག་མ་སྦྲེལ་བ་ཟེར་ལབ་ཡོད་རེད། ད་འདི་ང་ཚོ་སྤྱི་ཡོངས་ཀྱི་རི་གསུམ་པོ་འདི་ད་ཅི་གོང་ལ་ཞུས་པ་དེ་རྣམ་པ་ཚོ་སྔོན་ལ་གསལ་པོ་བྱས་ངོས་འཛིན་མ་ཐུབ་པ་ཡིན་ན་འོག་ལ་ཡང་འཁྲུག་ཡས་ཀྱི་ཉེན་ཁ་ཏོག་ཙམ་ཡོད་རེད། རྒྱལ་རབས་ལོ་རྒྱུས་སྒང་ལ་འདི་འདྲའི་འཁྲུག་ནས་བྲིས་པ་འདི་འདྲའི་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དམར་པོ་རི་དང་ཅོག་པོ་རི་གཉིས་པོ་དེ་སྟག་དང་སེང་གེ་གཉིས་ཀྱི་མཇུག་མ་སྦྲེལ་བ་འདྲ་པོ་ཡོད་ཟེར་ལབ་ཡོད་རེད། དེ་སེམས་ཁོ་རང་གི་གནོད་པའི་སེམས་གནོད་སེམས་ཡིན་པ་འདི་འདྲ་གི་རྣམ་པ་ལ་ཡང་ཤེས་རྟོགས་ཐུབ་ཡས། དེ་ནང་བཞིན་གྱི་ད་རི་འབོག་ཆས་གཞན་དག་གཉིས་ཡོད་པ་འདི་ང་ཚོ་སེན་མོ་གན་རྐྱལ་དུ་ཉལ་བ་ནང་བཞིན་གྱི་དབྱིབས་ཡོད་པ་ཡིན་ཙང་འོ་ད་འདིའི་སྙིང་གི་རུས་པ་ཡིན་པ་ཡིན་ཙང་སེམས་ཅན་གྱི་སྲོག་ལས་ཧ་ཅང་གི་ཟིན་པོ་ཡོད་པ་ལ་སོགས་པ་དེ་འདྲས་གཉིས་བྱས་ཁ་ཚ་དེ་འདྲས་ཡོད་པ་མཁྱེན་བྱས་ཨ་ནི། དེའི་སྒང་ལ་ཁ་གནོན་གྱི་ད་གཙུག་ལག་ཁང་དང་ཕོ་བྲང་ལ་སོགས་པ་དེ་འདྲས་བཞེངས་གནང་བ་རེད་པ། འོ་ད་དེ་གཉིས་དེ་ང་ཚོ་སྟག་དང་སེང་གེ་མཇུག་མ་སྦྲེལ་བ་ཟེར་ཡ་དེ་དམར་ལྕགས་གཉིས་ཡིན་ཟེར་ལབ་ཡོད་རེད། དམར་ལྕགས་གཉིས་ཟེར་དུས་དམར་པོ་རི་དང་ཅོག་པོ་རི། འོ་ད་དེ་གཉིས་ཟེར་ཡིན་པ་དེ་ལ་ངོས་འཛིན་གནང་ཡོད་རེད། ད་དམར་པོ་རི་དང་ཅོག་པོ་རི་བྱས་རྗེས་རི་དེ་གཉིས་གཉིས་པོ་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་གཙོ་བོ་ང་ཚོ་འཕགས་པ་ཐུགས་རྗེ་ཆེན་པོ་སྐུ་དངོས་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནང་བཞིན་ཁོང་དང་ཨ་ནི་ཁོང་གི་བཙུན་མོ་བལ་བཟའ་ཁྲི་བཙུན་འདི་རྗེ་བཙུན་སྒྲོལ་མ་དཀར་མོ་ཁྲོ་གཉེར་ཅན། སྒྲོལ་མ་དྲག་ཏུ་ཁྲོས་པ་ཁྲོ་གཉེར་ཅན་གྱི་སྐུ་དངོས་ཡིན་པ། ཨ་ནི་དེ་ནང་བཞིན་གྱི་ཨ་ཅེ་རྒྱ་བཟའ་དེ་རྗེ་བཙུན་སྒྲོལ་མ་བྱས་རྗེས་ཨོ་ད་དེ་གཉིས་ངོས་འཛིན་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨ་ནི་ཨ་ཅེ་བལ་བཟའ་ཁྲི་བཙུན་འདི་གཉིས་ཀྱི་ཨ་ནི་ཕོ་བྲང་རེ་རེ་བཞེངས་ཡོད་རེད། དམར་པོ་རི་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་བཞུགས་སའི་ཕོ་བྲང་པོ་ཏཱ་ལ་བཞེངས། ཅོག་པོ་རི་ལ་ཡང་བལ་བཟའ་ཁྲི་བཙུན་གྱི་ཕོ་བྲང་ཨ་ནི་སོག་པོ་མཁར་ཟེར་གྱི་ཐོག་སོ་དགུ་ཐོག་ཅིག་བཞེངས་ཡོད་རེད། འོ་ད་དེ་གཉིས་དེ་ཨ་ནི་ང་ཚོ་སྲིན་ཡུལ་ལང་ཀ་པུ་རི་ཟེར་གྱི་རེད་བ། འོ་ད་དེའི་གྲོང་ཁྱེར་འདྲ་པོ་ཡོད་པ་ཡིན་ཙང་ཨ་ད་འདི་ང་ཚོ་རྒྱལ་པོ་དང་བཙུན་མོའི་ཕོ་བྲང་གི་མར་ཁ་གནོན་གྱི་ཚུལ་དུ་མར་མནན་དགོས་ཡ་གི་མཁྱེན་བྱས་ཨ་ནི་དེ་ཚོ་མནན་ཡོད་རེད། ཨ་ནི་དེའི་ཕྱོགས་བཞི་ལ་ལབ་ཡོད་རེད། ད་ལྷ་སའི་ང་ཚོ་དབུས་དེ་པོ་ཏཱ་ལ་བརྩིས་པ་ཡིན་ན་འདི་ནས་བརྩིས་པའི་ལྷ་སའི་ཕྱོགས་བཞི་ལ་ཡ་ཨ་ནི་སྡིག་པ་ར་ཙ་གི་དེ་འདྲས་ཀྱི་གཟུགས་འདྲ་བའི་རི་བཞི་ཡོད་པ་འདི་ཨ་ནི་ད་ལྟ་ང་ཚོ་བོད་ཀྱི་ས་རི་སེན་མོ་གན་རྐྱལ་དུ་ཉལ་བ་ལྟ་བུ་འདིའི་ཨ་ནི་འཁོར་ཡིན་པ་དེ་འདྲ་ཅིག་ལ་ཡ་མཁྱེན་ཡ། དེ་ནང་བཞིན་གྱི་ཨ་ནི་རི་སྣ་ཚང་མ་ལོག་གི་དབུས་རི་ད་རྩེ་ཚང་མ་ལོག་ཕོ་བྲང་པོ་ཏཱ་ལ་ཟེར་ནས་མི་འདུག་ཡང་ན་ང་ཚོ་ལྷ་སར་ཚུར་ཟུག་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ཙང་འདི་ལྷ་ས་ལ་ཡ་ད་མི་སྤྱོད་པ་ངན་པོ་ཇག་པ་དང་རྐུན་མ་ལ་སོགས་པ་འོ་ད་དེ་འདྲས་ཀྱི་ཚུར་འཛོམས་ཡ་གི་ཡང་ག་ཚོད་རེད་བཀྲ་མི་ཤིས་པའི་རྟགས་ད་མཚན་མ་ཡིན་པ། དེ་ནང་བཞིན་གྱི་ཡང་ལྷ་སའི་ད་ལྟ་ས་གཞི་འདིའི་ཕྱོགས་བཞི་ལ་ཡོད་པའི་རི་དེ་ཚོའི་རྒྱབ་ལོགས་ལ་ཆ་མཚོན་པ་ཡིན་ན་ལྷ་སའི་ཤར་ཕྱོགས་ལ་ཡང་ཨ་ནི་པདྨ་སྤུངས་པའི་རི་འདྲ་པོ་ཡོད་པ། ལྷོ་ཕྱོགས་ལ་ཡང་རིན་ཆེན་སྤུངས་པའི་རི་འདྲ་པོ་ཡོད་པ། ནུབ་ཕྱོགས་ལ་ཡང་ཨ་ནི་མཆོད་རྟེན་ཡང་བརྩེགས་བཞག་པའི་རི་འདྲ་པོ་ཡོད་པ། བྱང་གི་ཕྱོགས་ལ་ཡང་ད་ཅི་གོང་ལ་ཞུས་ནང་བཞིན་རེད། ཨ་ནི་མེལ་ཚེའི་སྟེང་ལ་ཡང་དུང་གི་ཕོར་པ་ཞོག་པ་ཕོར་པ་ཁ་སྦུབ་པ་ནང་བཞག་པ། འོ་ད་དེ་འདྲས་ཀྱི་རིའི་དབྱིབས་ཁྱད་དུ་འཕགས་པ་དེ་འདྲ་མང་པོ་རི་ཡོད་རེད། ད་འདི་ང་ཚོ་ས་ཕྱོགས་འདི་ལ་ཡང་ད་ཚོད་རི་ཕྱོགས་བཞི་གོང་ལ་ཞུས་པའི་ཁྱད་དུ་འཕགས་པའི་རི་བཞི་པོ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ལྷ་སའི་གྲོང་ཁྱེར་གྱི་ཕྱོགས་འདི་ལ་ཡང་ཨ་ནི་ང་ཚོ་དད་ལྡན་མང་པོ་ཡོང་བ་དེ་འདྲའི་གི་ཡང་རྟགས་ཡིན་པ། དེ་ནང་བཞིན་གྱི་མི་བསོད་ནམས་ཅན་མང་པོ་འདུ་འཛོམས་བྱེད་སའི་གི་རྟགས་ཡིན་པ། ཨ་ནི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་མང་པོ་རེད། དེ་ནང་བཞིན་གྱི་ཨ་ནི་ག་ཚོད་རེད་དེ་འདྲའི་གི་ད་བྱང་ཆུབ་སེམས་དཔའ་མང་པོ་ཚུར་ཡོང་ཡ་ལ་སོགས་པ་དེ་འདྲའི་གི་རྟགས་དང་མཚན་མ་ཡིན་པ། དེ་ནང་བཞིན་གྱི་ཡང་ཕྱོགས་བཞི་ང་ཚོ་མི་ཚུར་འཛོམས་པར་ཆ་བཞག་པ་ཡིན་ན་ད་ལོངས་སྤྱོད་ཚང་མ་ལོག་ལྷ་ས་ལ་ཡ་ག་ཚོད་རེད་ཚུར་ཁུག་ཡ་ལ་སོགས་པ་དེ་འདྲའི་གི་རྟགས་མཚན་མ་ཡིན་པ། ནས་ལྷ་སའི་ད་ལྟ་ང་ཚོ་ལྷ་ས་མ་ཆགས་ལྷ་ས་ཆགས་ལྷ་ས་མཚོ་མོའི་སྟེང་དུ་ཆགས་ཟེར་གསུངས་སྲོལ་ཡོད་པ་ནང་བཞིན་གྱི་ཨ་ནི་མཚོའི་སྟེང་ལ་ཡ་ད་ལྟ་ལྷ་སའི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཁ་སང་སྔོན་མ་ལྷ་སའི་མིང་གི་སྐབས་ལ་ཞུས་པ་ནང་བཞིན་རེད། དེའི་སྒང་ལ་བརྩིགས་ཡོད་པ་ཡིན་ཙང་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་དང་ལྷག་པར་དུ་ལྷ་ས་ལ་ཡ་ཨ་ནི་རང་བཞིན་གྱི་ཨ་ནི་ཡོན་ཏན་གྱི་ད་འབྱུང་གནས་ཡིན་པ་ཤེས་ཡ། དེ་ནང་བཞིན་གྱི་ལྷ་ས་ལ་ཡ་ས་ལ་པདྨ་འདབ་བརྒྱད་དང་ཨ་ནི་གནམ་ལ་འཁོར་ལོ་རྩིབས་བརྒྱད། ཨ་ནི་ལོགས་བཞི་ལ་ཡ་བཀྲ་ཤིས་རྟགས་བརྒྱད། འོ་འདི་འདྲའི་ད་ཁྱད་དུ་འཕགས་པའི་འདི་འདྲའི་ས་ཆའི་ཁྱད་ཆོས་མང་པོ་ཡོད་པ་ཡིན་ཙང་དེ་ཚོ་ལ་བརྟེན་ནས་ལྷ་ས་ལ་ཡ་ད་ཡོན་ཏན་འབྱུང་བའི་རྟེན་འབྲེལ་ཡིན་པ་འོ་འདི་འདྲ་གསུངས་ཡོད་རེད། ད་འདི་ཚོ་ང་ཚོ་བཟང་བའི་ཕྱོགས་དེ་རེད། ཡང་ངན་པའི་ཕྱོགས་ནས་ཆ་བཞག་པ་ཡིན་ནའི་ལྷ་ས་ལ་ཡ་ཨ་ནི་གནོད་པའི་དགྲ་ལྔ་ཟེར་ཡོད་རེད། འོ་ད་དེ་ཚོ་ཡང་ད་ང་ཚོ་ཞིབ་ཕྲ་འོག་ལ་མར་ཡོང་གི་རེད། འོ་ད་དེ་ཚོ་ཡང་ཟློག་ཡག་གི་ཐབས་ལྔ་བསྟེན་དགོས་ལ་སོགས་པ་དེ་འདྲས་བྱུང་ཡོད་རེད། དེ་འདྲས་ཡིན་ཙང་ང་ཚོ་ར་མོ་ཆེ་ལ་ཆ་བཞག་པ་ཡིན་ན་ར་མོ་ཆེ་གཙུག་ལག་ཁང་གི་དེའི་ད་འོག་དེ་ལ་ཡང་ང་ཚོ་ས་བདག་ཀླུའི་ཕོ་བྲང་ཨ་ནི་གཅིག་ཟུར་རུའང་ཡོད་པ། འོ་ད་འདི་མཁྱེན་བྱས་ཨ་ནི་ཨ་ཅེ་རྒྱ་བཟའི་རྩིས་ཀྱི་ཐོག་ནས་འདི་མར་ཁ་གནོན་གྱི་ཚུལ་དུ་ད་ལྟ་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་བཞེངས། དེ་ལ་ཡང་ལྷ་སའི་ཇོ་བོ་བཞུགས་སུ་གསོལ་བ་ཡིན་ཙང་དེའི་ཁ་གནོན་བྱས་པ། མར་གནས་ཡོད་པ་འདི་རེད། དེ་ནང་བཞིན་གྱི་ལྷ་སའི་ཕྱོགས་བཞི་ལ་ཡང་ང་ཚོ་ཨ་ནི་གསེར་དང་ལྡན་པའི་ཀ་བ་བཞི་བཙུགས་ཡས་ལ་སོགས་པ་འོ་ད་དེ་ཚོའི་སྐོར་དེ་སྤྱི་ཡོངས་ད་རྒྱལ་རབས་ལོ་རྒྱུས་དེ་རེད། དེ་ནང་བཞིན་གྱི་ད་ལྟ་ཀ་ཆེན་ཀ་ཁོལ་མ་རེད། དེ་ནང་བཞིན་གྱི་རྒྱལ་མཆོག་ལྔ་པ་ཆེན་པོས་མཛད་པའི་ད་ལྟ་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ནང་ལ་གསལ་ཡོད་རེད། ད་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ནང་ལ་གསལ་བ་གཞི་བཞག་བྱས་པ་ཡིན་ན། ཨ་ནི་བོད་གངས་ཅན་གྱི་ལྗོངས་འདི་སེན་མོ་གན་རྐྱལ་དུ་ཉལ་བ་ནང་བཞིན་ཅིག་ཡོད་རེད། ཡོད་པའི་ནང་ལོགས་ནས་གཙོ་བོ་ང་ཚོ་ལྷ་ས་འདི་ད་ལྟ་འོ་ཐང་གི་མཚོ་འདི་ཨ་ནི་སེན་མོའི་སྙིང་ཁྲག་གི་རྣམ་པ་ཡིན་པ། ཨ་ནི་དམར་པོ་རི་དང་ཅོག་པོ་རི་འདི་དམར་ལྕགས་གཉིས་འདི་ཨ་ནི་སེན་མོའི་སྙིང་གི་རུས་པའི་རྣམ་པ་ལ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་ལྷ་སའི་མཚོའི་སྟེང་ལ་ཡང་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་བཞུགས་ཡས། དེ་ནང་བཞིན་གྱི་དམར་པོ་རི་རྩེ་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་ཕོ་བྲང་བཞེངས་པ། འོ་ད་དེ་ཚོ་མར་ཁ་གནོན་ཐུབ་བཞག། འོ་ད་དེ་ཚོའི་མཐའ་འཁོར་ལ་ཡང་ཟེར་ལབ་ཡིན་དུས་ལྷ་སའི་ཕྱོགས་བཞི་མཚམས་བརྒྱད་ལ་ཡང་ང་ཚོ་བཀྲ་ཤིས་རྟགས་བརྒྱད་ཀྱི་རི་ལ་སོགས་པ་དེ་འདྲ་གི་ཡོད་པ་ཡིན་ཙང་ས་དཔྱད་དབང་དུ་བཏང་བ་ཡིན་ན་ཨ་ནི་སྐྱོན་གྱི་རིགས་ཡོད་པའི་ས་དཔྱད་ཀྱི་རིགས་གཅིག་དང་ཨ་ནི་ཡོན་ཏན་གྱི་ཁྱད་ཆོས་ཚང་བའི་རི་རིགས་གཉིས་ཡོད་རེད། དེའི་ནང་ལས་ནས་གཙོ་བོ་ང་ཚོ་ཡོན་ཏན་ཡོད་པའི་ད་རིའི་རིགས་དེ་ཤར་ལ་ཡ་གང་དུ་མཆོད་སྡོང་བཙུགས་པ་འདྲ་བ་ཟེར་ཡ་དེ་དེང་སང་བྱས་པ་ཡིན་ན། སྟག་རྩེ་རྫོང་གི་ཁོངས་གཏོགས་ཀྱི་བདེ་ཆེན་གྲོང་རྡལ་གྱི་ནུབ་ཀྱི་ངོས་ཀྱི་རི་ཟུར་ནས་མར་ཁ་ཐུག་བལྟས་པ་ཡིན་ན། ཨ་ནི་ཤིང་ཚང་ཕུའི་ད་ལྟ་རྩ་རི་ཡོད་པ་དེ་ལ་ཡང་ངོས་འཛིན་གྱི་ཡོད་རེད། དེ་ནས་གཉིས་པ་དེ་ལ་ཡང་ང་ཚོ་ལྷོ་ལ་ཡང་རིན་པོ་ཆེའི་མཆོད་རྟེན་འདྲ་བ་ཟེར་གྱི་ཡོད་རེད། ཁྱད་ཆོས་ཡོད་པ་དེ་ཆ་བཞག་པ་ཡིན་ན་ལྷ་སའི་ད་ལྟ་སྐྱིད་ཆུའི་ལྷོ་ངོས། དེང་སང་བྱས་པ་ཡིན་ན་ར་མ་སྒང་གི་ལུང་པའི་ཕུའི་ད་ལྟ་རྩ་རི་དེ་ཚོ་དེ་ངོས་འཛིན་གྱི་ཡོད་རེད། དེ་ནས་ནུབ་ཀྱི་ཕྱོགས་ལ་ཡང་ད་ལྟ་མན་ཙིའི་སྟེང་ལ་ཡང་སྡོང་པོ་བཞག་པ་འདྲ་བ་ཟེར་ཡ་དེ་སྟོད་ལུང་བདེ་ཆེན་རྫོང་གི་ཁོངས་གཏོགས་ཀྱི་ང་ཚོ་གྲང་ཕུའི་བྲག་སྟག་ལུང་བྲག་གི་བྱང་ངོས་ཀྱི་རི་རེ་ཡོད་པ་དེ་རེད། ད་དེ་ནས་བཞི་པ་དེ་བྱང་ལ་ཡང་ཨ་ནི་པད་མ་ཁ་ཕྱེ་བ་འདྲ་བ་ཟེར་ཡ་དེ་ལྷ་སའི་བྱང་གི་ངོས། དེང་སང་བྱས་པ་ལྷ་སའི་བྱང་གི་ངོས་དེ་ལ་ཡང་ང་ཚོ་སེ་ར་བྱས། སེ་རའི་གཡས་གཡོན་གཉིས་ལ་ཡང་རྡོ་སྡེ་དང་ཉང་བྲན་ཟེར་བྱས་ལུང་གཤོང་གཉིས་ཡོད་པའི་ནང་ནས་ཨ་ནི་ཤར་གྱི་ཕྱོགས་དེ་ལ་ཡང་ང་ཚོ་རྡོ་སྡེའི་ཁོངས་གཏོགས་ཀྱི་ཨ་ནི་ཕུ་ལ་ཡང་ད་ལྟ་ཁ་ཐུག་རི་ཁྲོད་ཡོད་རེད། འོ་ད་དེའི་ངོས་ལ་ཡོད་པ་དེ་ཁྱད་དུ་འཕགས་པའི་རི་བཞི་ཟེར་ཡ་གི་འོ་ད་དེ་ཚོའི་ངོས་འཛིན་སྟངས་ཀྱི་སྡེ་ཚན་ངོ་སྤྲོད་ཞུ་ཡ་སྡེ་ཚན་གཅིག་དེ་རེད། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་འདི་ད་ལྟ་ལྷ་ས་ལ་ཡ་གསེར་དངུལ་ཟངས་ལྕགས་ཟེར་བྱས་གསེར་དངུལ་ཟངས་ལྕགས་ཀྱི་གཏེར་ཁ་ཡོད་པའི་རི་བཞི་ཟེར་བྱས་ངོས་འཛིན་གྱི་ཡོད་རེད། འོ་ད་འདི་ངོ་སྤྲོད་ཞུ་ཡ་ཡིན། ད་འདིའི་སྐོར་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་བཀའ་ཆོས་བཀའ་བཀོད་མ་གཞི་བཞག་བྱས་པ་ཡིན་ན་ཨ་ནི་གཏེར་ཁ་རང་བྱུང་གི་ད་གཏེར་ཁ་ཡོད་པའི་ཨ་ནི་རི་བཞི་ཡོད། རི་བཞི་དེའི་ནང་ལོགས་ནས་གཙོ་བོ་ང་ཚོ་ལྷ་སའི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། བྱང་གི་ཕྱོགས་ཀྱི་རྡོ་སྡེའི་ད་ལྟ་ར་ཁ་བྲེ་བྲག་ལ་ཡ་ཨ་ནི་རིན་པོ་ཆེ་ཟངས་ཀྱི་གཏེར་ཁ་ཡོད། དེ་ནས་རྡོ་སྡེའི་ཕུ་ལ་ཡ་ཨ་ནི་ལྕགས་ཀྱི་གཏེར་ཁ་ཡོད། དེ་ནང་བཞིན་གྱི་ལ་མཐོང་གི་རི་ལ་ཡ་ཨ་ནི་དངུལ་གྱི་གཏེར་ཁ་ཡོད་པ། ཨ་ནི་ལྕགས་ཁ་རི་ལ་ཡ་གསེར་གྱི་གཏེར་ཁ་ཡོད་ལབ་ཡོད་རེད། ད་ལྕགས་ཁ་རི་དང་ཅོག་པོ་རི་ལ་སོགས་པ་དེ་ཚོ་ཕལ་ཆེར་དོན་གཅིག་མིང་གི་རྣམ་གྲངས་དང་ཨ་ནི་དག་ཆ་འབྲི་སྲོལ་མ་འདྲ་བ་མ་གཏོགས། ད་ལྟ་རིགས་གསུམ་མགོན་པོའི་བླ་རི་རྣམ་པ་གསུམ་ཡོད་པའི་ནང་ལོགས་ནས་ཕྱག་ན་རྡོ་རྗེའི་བླ་རི་ཅོག་པོ་རི་དེང་སང་བྱས་པ་ནི་ལྷ་ས་གྲོང་ཁྱེར་དབུས་ལ་ཡོད་པ། འོ་ད་འདི་ཕལ་ཆེར་ངོས་འཛིན་གྱི་ཡོད་རེད། འོ་དེ་གསུངས་པ་ནང་བཞིན་བྱས་པ་ཡིན་ན་ད་ལྷ་སའི་ཉེ་འཁོར་གྱི་ཨ་ནི་ལྕགས་ཁ་རི་དང་ཤུག་པ་སྡོང་དང་ར་ཁ་བྲག་དང་དེ་ནང་བཞིན་གྱི་ཇོ་མོ་ཟེར་སའི་འོ་ད་དེ་ཚོ་ལ་ཡང་ང་ཚོ་གསེར་དང་དངུལ་དང་ཟངས་དང་ལྕགས་ཟེར་བྱས། འོ་ད་རིན་ཆེན་གྱི་རིགས་བཞིའི་གཏེར་ཁ་ཡོད་པ་དེ་ཆགས་བསྡད་ཡོད་རེད། ད་དེ་བཞིའི་ནང་ལོགས་ནས་གཙོ་བོ་ང་ཚོ་ལྕགས་ཁ་རི་ཟེར་ཡ་དེ་མིང་གི་དག་ཆ་འབྲི་སྟངས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་ལྷ་ས་ཅོག་པོ་རི་དང་ཕལ་ཆེར་ཚུར་ཁ་སུ་རེ་མཐུན་པའི་ཤས་ཆེ་བ་ཡོད་རེད། དེ་གཅིག་རེད། གཉིས་ནས་རིགས་གསུམ་མགོན་པོའི་བླ་རི་ཡ་ནི་དམར་ལྕགས་བོང་གསུམ་ཟེར་གྱི་རེད་བ། དམར་པོ་རི་ལྕགས་པོ་རི་བོང་བ་རི་གསུམ་གྱི་རི་གསུམ་ལ་ཡང་ང་ཚོ་གསེར་དངུལ་ཟངས་ལྕགས་ཀྱི་ཨ་ནི་གཏེར་ཁ་ཡོད་པ་དེ་ཡོངས་གྲགས་ཀྱི་ད་རྒྱལ་རབས་ལོ་རྒྱུས་སྒང་ལ་ཡང་ཡོད་རེད། འོ་དེའི་ཆ་ནས་ཨ་ནི་དེང་སང་བྱས་པ་ཡིན་ན་བྲག་ཀླུ་སྦུག་དགོན་པ་གནས་ཡུལ་དེ་ཡི་དཔལ་ཕྱག་ན་རྡོ་རྗེའི་བླ་རི་སེང་གེ་གནམ་དུ་མཆོང་བ་འདྲ་བོ་ཡོད་པའི་ཅོག་པོ་རི་དེ་ཡིན་པ། འོ་ད་དེ་ཕལ་ཆེར་གཏན་འཁེལ་བ་འདྲ་བོ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ད་ལྟ་བཀའ་ཆོས་བཀའ་བཀོད་མའི་ནང་ལོགས་ཆ་བཞག་པ་ཡིན་ནའི་ནུབ་བྱང་གི་མཚམས་ལྕགས་ཁ་རི་ལ་ཨ་ནི་མ་མོའི་ཉལ་ས་ཡོད་པ་ཡིན་ཙང་དེ་ལ་ཡང་ཨ་ནི་ཐུབ་པ་བྲག་ལྷ་མགོན་པོ་བཞེངས་ཟེར་ལབ་ཡོད་རེད། དེ་ཡིན་དུས་ད་དེ་ལྕགས་ཁ་རི་ཟེར་ཡ་དེ་ཅོག་པོ་རི་ཡིན་པ་དེ་ཧ་ཅང་གི་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཐུབ་པ་བྲག་ལྷ་མགོན་པོ་འདི་ལྷ་ས་ཅོག་པོ་རིའི་ཨ་ནི་ད་ལྟ་རྟེན་གཙོ་ཇོ་བོ་ཐུབ་པ་བྲག་ལྷ་མགོན་པོ་རང་བྱོན་ལ་ཕེབས་པ་འདི་རེད། དེའི་མདུན་ལ་ཡང་ཨ་ནི་མ་མོའི་ཉལ་ས་ཡོད་པ་དེ་དེང་སང་བྱས་པ་ཡིན་ན་ལྷ་སའི་པོ་ཏ་ལའི་མདུན་གྱི་ཐང་ཆེན་འདི་ཡོད་ས་འདི་ལ་ཡང་འཁེལ་གྱི་ཡོད་རེད། ད་དེ་ཚོའི་སྐོར་དེ་ཞིབ་ཕྲ་རྗེས་ལ་མར་ཁོ་སྡེ་ཚན་ལོགས་སུ་སླེབས་ཀྱི་རེད། མ་མོའི་ཉལ་ས་ཡོད་ཡ་དེ། འོ་དེ་ནང་བཞིན་བྱས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཆ་བཞག་པ་ཡིན་ན་ཅོག་པོ་རི་བྲག་ལྷ་ཀླུ་སྦུག་དགོན་པའི་ད་ལྟ་རྟེན་གཙོ་ཨ་ནི་ཇོ་བོ་ཐུབ་པ་བྲག་ལྷ་མགོན་པོ་ཟེར་ཡ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་བཞེངས་པ་རེད། དེ་བཞེངས་པ་དེ་ད་ལྟའི་ང་ཚོ་མཇལ་རྒྱུ་ཡོད་པ་དེའི་ཐོག་ནས་མཁྱེན་རྟོགས་ཐུབ་པའི་རབ་གཅིག་དེ་རེད། ད་དེ་ནས་གཉིས་པ་དེ་ཤུག་པ་སྡོང་ཟེར་ཡ་དེ་རེད། ཤུག་པ་སྡོང་ཟེར་ཡ་དེ་དེང་སང་བྱས་པ་ཡིན་ན་ལྷ་སའི་བྱང་ཕྱོགས་རྡོ་སྡེའི་ད་ལྟ་གདོང་དཀར་ཤུག་པ་ཟེར་ཡ་གི་ཡོངས་གྲགས་ང་ཚོས་མིང་འབོད་བཞིན་པའི་རི་དེ་ཆགས་བསྡད་ཡོད་རེད། ལྷག་པར་དུ་དེང་སང་ཨ་ནི་རྒྱ་མིས་ད་ལྟ་རྡོ་སྡེའི་གདོང་དཀར་ཤུག་པའི་ཨ་ནི་དེའི་རྒྱུད་དེའི་ས་ཁུལ་ལ་ཡང་གཏེར་ཁ་འདོན་གྱི་ཡོད་རེད། དེ་མ་ཡིན་པའི་ལྷ་སའི་ཉང་བྲན་གྱི་ད་ལྟ་བྱེ་མ་གཤོང་ཁུལ་རྒྱུད་དེ་ཚོ་ལ་ཡང་དེང་སང་ལྕགས་གཏེར་གཏེར་ཁ་བཏོན་དང་སྟོན་བཞིན་པ་འདི་ཆགས་ཡོད་པ་ཡིན་ཙང་ང་ཚོ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཨ་ནི་ད་ལྟ་གཏེར་ཁ་ཡོད་པའི་རི་བཞི་ཟེར་དེ་ངོས་འཛིན་གསལ་པོ་ཡོད་པ་གཅིག་འདི་ཆགས་བསྡད་ཡོད་རེད། ད་ཀྱི་ལོ་ངོ་1300 400་གོང་གི་ལོ་རྒྱུས་ནང་ལ་གསལ་བ་དང་དེང་སང་གི་དངོས་ཡོད་གནས་ཚུལ་གཉིས་ར་འཕྲོད་བསྡད་ཡོད་རེད། ད་དེ་ནས་གསུམ་པ་འདི་ར་ཁ་བྲག་ཟེར་དེ་རེད། ར་ཁ་བྲག་འདི་སེ་རའི་ཤར་གྱི་ད་ལྟ་སེ་ར་ཤར་དུར་ཁྲོད་ཟེར་གྱི་ཡོད་རེད་པ། འོ་ད་འདི་ཆགས་སའི་བྱང་གི་ངོས་ཀྱི་རིའི་ལྡེབས་དེ་ལ་ཡོད་རེད། ད་ལྟ་ར་ཁ་བྲག་རི་ཁྲོད་ཟེར་གནས་ཡུལ་གྱི་རྒྱབ་རི་དེ་ཡིན་པ་ངོས་འཛིན་གྱི་ཡོད་རེད། དེའི་སྐོར་འདི་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་བཀའ་ཆོས་བཀའ་བཀོད་མའི་ནང་ལ་ཆ་བཞག་པ་ཡིན་ནའི་ཨ་ནི་ངའི་ཡབ་གནམ་རི་སྲོང་བཙན་འདི་ཚེ་སྤོང་གི་རི་ལས་གསེར་རྙེད། ལ་སྟོད་རི་ལས་དངུལ་རྙེད། ར་ཁ་བྲེ་བྲག་ལས་ལྕགས་རྙེད་ཟེར་བྱས། འོ་ད་ར་ཁ་བྲེ་བྲག་ལ་ཨ་ནི་ལྕགས་ཀྱི་གཏེར་ཁ་ཡོད་པ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་སྐབས་ལ་དེ་གསེར་དངུལ་ཟངས་ལྕགས་ཀྱི་གཏེར་ཁ་ངོས་འཛིན་ཐུབ་པ་དང་། འོ་ད་དེ་ཚོའི་སྐོར་དེ་བཀའ་ཆོས་ཀ་ཁོལ་མའི་ནང་ལ་གསལ་པོ་བྱས་ཡོད་པ་དེ་རེད། ད་འདི་ནས་བཞི་པ་འདི་ད་ལྟ་ཇོ་མོ་ཟི་ཟི་ཟེར་དེ་རེད། ཇོ་མོ་ཟི་ཟི་ཟེར་འདི་ད་ལྟ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཨ་ནི་གར་པའི་ཇོ་མོ་ཟི་ཟི་ཟེར་འཁོད་ཡོད་རེད། འཁོད་པ་ནང་བཞིན་བྱས་ནས་གར་པའི་ཇོ་མོ་ཟི་ཟི་ཟེར་དེ་ལྷ་ས་གྲོང་ཁྱེར་གྱི་ཤར་ཕྱོགས་ད་ལྟ་གར་པ་གྲོང་ཚོའི་རྒྱབ་རི་ལ་ཡོད་པ་དེ་ཨ་ནི་གར་པའི་ཇོ་མོ་ཟི་ཟི་ཟེར་བྱས། གར་པ་ཟེར་དེ་གྲོང་ཚོའི་མིང་རེད། ཟི་ཟི་ཟེར་དེ་དེའི་རྒྱབ་རི་མིང་ག་ཟེར། རྒྱབ་རི་རི་དེ་མིང་བྱས་ནས་ཨ་ནི་གྲོང་ཚོ་དང་རི་གཉིས་ཀྱི་མིང་མཉམ་དུ་གར་པའི་ཇོ་མོ་ཟི་ཟི་ཟེར་གྱི་ཡོད་རེད། འོ་ད་དེ་ངོས་འཛིན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ལྷ་སའི་ཤར་ཕྱོགས་ནས་ཚུར་ལྷ་སའི་སྐྱིད་ཆུའི་བྱང་གི་ངོས་བརྒྱུད་བྱས་ལྷ་ས་གྲོང་ཁྱེར་ལ་ཡོང་བའི་སྐབས་ལ། ད་ལྟའི་ང་ཚོ་གར་པའི་ཇོ་མོ་ཟི་ཟིའི་རི་དེའི་རི་སྣ་གྲོལ་མཚམས་ནས་ཨ་ནི་ལྷ་ས་གྲོང་ཁྱེར་དང་ཕོ་བྲང་པོ་ཏཱ་ལ་འོ་མཇལ་གྱི་ཡོད་པ་འདི་གསལ་པོ་བྱས་ཤེས་རྟོགས་ཐུབ་པ་གཅིག་དེ་རེད། ད་གཞན་དག་གཅིག་འདི་ཨ་ནི་ད་ལྟ་ཤར་གྱི་ཨ་ནི་རྟ་ཁ་གདོང་འོག་མ་འདི་རྔ་ཆེན་གྱི་རི་སུལ་འདིའི་ངོས་འཛིན་ཡ་གཅིག། གཉིས་པ་འདི་ད་ལྟ་ལྷོའི་གཡུ་འབྲུག་བྱས་བྱས་གཡུ་འབྲུག་སྔོན་མོ་འཁྱིལ་བ་ནང་བཞིན་ཟེར་འདི་ལྷ་སའི་སྐྱིད་ཆུ་སྔོན་མོ་འདིའི་ངོས་འཛིན་གྱི་ཡོད་རེད། དེ་ནས་ད་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་ནུབ་ཀྱི་བྱ་དེ་བོ་དོང་ཟེར་གྱི་ཡོད་རེད། འདི་ཡི་སྟོད་ལུང་བདེ་ཆེན་རྫོང་གི་གནས་ཡུལ། དེང་སང་བྱས་པ་ཡིན་ན་ང་ཚོ་སྒར་ཐོག་དགོན་པའི་ཨ་ནི་རི་འདབས་དེ་ལ་ཡང་ངོས་འཛིན་གྱི་ཡོད་རེད། ད་དེ་ནས་བཞི་པ་འདི་བྱང་རུས་སྦལ་ཟེར་ལབ་ཡོད་རེད། འདི་ཕོ་བྲང་པོ་ཏཱ་ལ་བཞེངས་པའི་སྐབས་ལ་ཨ་ནི་བྱང་ཕྱོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་གཟིགས་པའི་སྐབས་ལ་ད་ལྟའི་ང་ཚོ་ཕ་བོང་ཁ་ཟེར་གྱི་རེད་བ། ད་མཚན་ཆ་ཚང་ལ་ཕ་བོང་ཁ་བྱང་ཆུབ་ཤིང་གི་ནགས་ཟེར་བྱས་བཀོད་ཡོད་རེད་དཀར་ཆག་ནང་ལ། ད་ལྷ་སའི་སྐོར་ཡིན་པ་ཡིན་ན་ཕོ་བྲང་ཁ་ཟེར་གྱི་རེད། འོ་ད་འདི་ང་ཚོ་ཉང་བྲན་གྱི་ད་ལྟ་ཁོངས་གཏོགས་ཀྱི་རི་དེ་ལ་ཡོད་པ་འདི་རེད། འོ་ད་འདི་ལ་ཡང་ང་ཚོ་ཕ་བོང་ཁ་ཁོ་རང་སྔས་མ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ཐོག་སོ་དགུ་ཐོག་བཞེངས་ཡོད་རེད། འོ་ད་འདི་བཞེངས་ས་འདི་ཕ་བོང་ཁ་ཟེར་དེ་རྡོ་འདི་ང་ཚོ་རུས་སྦལ་གྱི་དབྱིབས་ཡོད་པ། འོ་ད་འདི་འདྲ་ཅིག་ལ་ཡང་ཕོ་བྲང་པོ་ཏཱ་ལའི་ནས་གཟིགས་པའི་སྐབས་ལ་རུས་སྦལ་གྱི་དབྱིབས་ཡོད་པ་ཞིག་གཟིགས་ཡོད་རེད། འོ་ད་འདི་ང་ཚོ་ཕ་བོང་ཁའི་རི་ཁྲོད་ཡོད་ས་སོགས་འདི་ང་ཚོ་ས་དཔྱད་བཟང་བའི་རི་དེ་ཚོ་ཆགས་བསྡད་ཡོད་རེད། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རིགས་གསུམ་མགོན་པོའི་བླ་རི་རྣམ་པ་གསུམ་དེ་རེད། ད་འདི་ང་ཚོ་ཞར་དང་ཞོར་ལ་ཐོན་པ་ཡིན་ཙང་ཞིབ་ཕྲ་ཞུ་མི་དགོས་བྱས། ད་མདོར་བསྡུས་ཞུས་པ་ཡིན་ན་རིགས་གསུམ་མགོན་པོའི་བླ་རི་རྣམ་པ་གསུམ་ཟེར་ཡ་དེ་ང་ཚོ་སྤྱི་ཡོངས་ད་ལྟ་དབུ་རུ་སྐྱིད་ཤོད་ཀྱི་ས་ཆའི་ལྟེ་བ་འོ་ཐང་གི་མཚོ་དེ་ལྷ་ས་གཙུག་ལག་ཁང་བཞེངས་ས་དེ་ཆགས་བསྡད་ཡོད་རེད། འོ་ད་འདིའི་ཕྱོགས་དེ་སྔས་མ་ད་ལོ་1300 400་གོང་ལ་ཆ་བཞག་པ་ནས་ཧ་ཅང་གི་ཡུལ་ལྗོངས་ཉམས་དགའ་བ། ཨ་ནི་ས་གཞི་ཁོད་སྙོམས་པ། དེའི་དབུས་ལ་ཡ་ད་གཡས་གཡོན་གྱི་རི་རྒྱུད་གཞན་དང་མ་འདྲེས་པའི་ཨ་ནི་ཐང་གི་དཀྱིལ་ལ་ཡ་ང་ཚོ་རི་དེའུ་གཉིས་ལབ་ཡོད་རེད། ད་རི་བོ་ཆེ་གསུམ་ཟེར་ཡོད་རེད། གཉིས་དང་གསུམ་འདི་ང་ཚོ་ཅོག་པོ་རི་དང་དམར་པོ་རི་གཉིས་ནི་རི་རྒྱུད་འདྲེས་པའི་དབང་དུ་བཏང་བ་ཡིན་ན་དེ་གཉིས་རི་གཅིག་དང་བོང་བ་རི་དེ་ལོགས་ཀ་ཡིན་པ་ཡིན་ཙང་ཨ་ནི་རི་དེའུ་གཉིས་ཡང་ན་རི་བོ་ཆེ་གཉིས། ཨ་ནི་དེ་གཉིས་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཨ་ནི་རི་སྣ་བཅད་པ་ཡིན་ཙང་ཨ་ནི་རི་བོ་ཆེ་གསུམ་ཆགས་པ་རེད། འོ་ད་འདི་ནང་འགལ་གས་འགྲོ་གི་ཡོད་མ་རེད། འོ་ད་འདི་བྱས་ནས་གང་ལྟར་སྤྱན་རས་གཟིགས་ཀྱི་བླ་རི་གླང་པོ་ཆེ་བྲེས་སུ་ཉལ་བ་ལྟ་བུའི་དབྱིབས་ཡོད་པ་དེ་དམར་པོ་རི་བྱས། ཕོ་བྲང་པོ་ཏཱ་ལ་བཞེངས་ས་དེ་བྱས། དེ་ནས་དཔལ་ཕྱག་ན་རྡོ་རྗེའི་བླ་རི་དེ་སེང་གེ་གནམ་དུ་མཆོངས་པ་ལྟ་བུའི་དབྱིབས་ཡོད་པ་དེ་ཅོག་པོ་རི་བྱས་བྱས། དེ་གཉིས་དེ་ཚུར་རི་སྣ་འདྲེས་བསྡད་ཡོད་རེད། དེང་སང་བྱས་པ་ཡིན་ན་བྲག་ཕུག་ག་ནས་མཆོད་རྟེན་གྱིས་འདྲེས་བསྡད་ཡོད་རེད། འོ་ད་འདི་དེ་གཉིས་དེ་སྔས་མ་རི་རྒྱུད་གཅིག་རེད། སྲོང་བཙན་སྒམ་པོའི་སྐབས་ལ་ཆ་བཞག་པ་ཡིན་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་བར་དུ། ཁྲི་སྲོང་ལྡེ་བཙན་སྐུ་དུས་ལ་ད་གིན་གོང་ལ་ཞུས་པ་ནང་བཞིན་ཨ་ནི་རི་སྣ་བཅད་པ་རེད། དེ་ཚོའི་སྐོར་དེ་ད་ཞིབ་ཕྲ་འོག་ལ་མར་ས་བཅད་ལོགས་སུ་བྱས་ནས་དབྱེ་ནས་ཞུ་ཆོག་གི་རེད་བ། ད་གསུམ་པ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་བླ་རི་སྟག་མོ་ཚང་དུ་བཙུགས་པ་ལྟ་བུའི་དབྱིབས་དེ་ཨ་ནི་བོང་བ་རི་ཟེར་ལབ་ཀྱི་ཡོད་རེད། ཡོངས་གྲགས་དངོས་གནས་བྱས་པ་ཡིན་ན་བར་མ་རི་ཟེར་གྱི་ཡོད་རེད། བར་མ་ཟེར་དེ་ཅོག་པོ་རི་དང་དམར་པོ་རི་གཉིས་ཀྱི་བར་ལ་ཡོད་པ་ཡིན་ཙང་ཨ་ནི་བར་མ་རི་བྱས་བྱས། གང་ལྟར་རི་ཆུང་ཁེར་རྐྱང་གཅིག་ཡོད་རེད། དམར་པོ་རི་དེ་རི་རྒྱུད་མ་འདྲེས་པ། ཅོག་པོ་རི་དེ་རི་རྒྱུད་མ་འདྲེས་པ་བྱས་བྱས་ཁོ་རང་རི་ཁ་ཚང་གཅིག་རེད། འོ་ད་རི་དེ་འདྲས་ཀྱི་རི་རྡོག་རྡོག་གསུམ་པོ་དེ་རིགས་གསུམ་མགོན་པོའི་བླ་རི་རྣམ་པ་གསུམ་བྱས་བྱས་ཡོངས་གྲགས་ང་ཚོ་ལྷ་སའི་རི་ཐུན་མོང་མ་ཡིན་པ་ད་བླ་རི་རྣམ་པ་གསུམ་དེ་རེད། ད་བོད་ཀྱི་ལོ་རྒྱུས་ཐོག་ལ་བཤད་སྲོལ་བྱས་པ་ཡིན་ན་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་དམར་པོ་རི་དེ་སྤྱན་རས་གཟིགས་ཀྱི་བླ་རི་གླང་པོ་ཆེ་བྲེས་སུ་ཉལ་བ་ལྟ་བུ་དེའི་སྟེང་ལ་ཡང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་བཞུགས་གནས་ཕོ་བྲང་པོ་ཏཱ་ལ་བཞེངས་ཡོད་རེད། འོ་ད་འདི་བཞེངས་ན་ལེགས་པ་ནང་བཞིན་བྱས་ནས་ཕོ་བྲང་པོ་ཏཱ་ལ་བཞེངས་པ་འདི་ཆགས་བསྡད་ཡོད་རེད། དེ་ནས་ཕྱག་ན་རྡོ་རྗེའི་བླ་རི་སེང་གེ་གནམ་དུ་མཆོངས་པ་འདྲ་པོ་འདིའི་སྒང་ལ་ཡང་ཨ་ནི་ཅོག་པོ་རི་ཟེར་ཅིག་འབོད་ཀྱི་ཡོད་རེད་བ། འདི་ལ་ཡང་ཨ་ནི་སྔས་མ་སྨན་རྩིས་ཁང་ཕྱག་བཏབ་ཡོད་པ་འདི་རེད། དེ་ནང་བཞིན་གྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཁྲ་ལ་ཀླུ་སྦུག་དགོན་པ་བཞེངས་ཡོད་རེད། དེ་ནང་བཞིན་གྱི་ཨ་ཅེ་རྒྱ་བཟའི་ཁ་ས་བལ་བཟའ་ཁྲི་བཙུན་གྱི་ཕོ་བྲང་དེ་སོག་པོ་མཁར་ཟེར་དེ་ཅོག་པོ་རི་ལ་བཞེངས་པ་འདི་ཆགས་བསྡད་ཡོད་རེད། ད་དེ་ཚོའི་ལོ་རྒྱུས་ཞིབ་ཕྲ་འོག་ལ་མར་ཡོང་གི་རེད་བ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་བླ་རི་སྟག་མོ་ཚང་དུ་བཙུགས་པ། ད་ནི་སྟག་མོ་བྱེ་ཁུང་དུ་བཙུགས་པ་ལྟ་བུ་ཟེར་དེ་ཡོངས་གྲགས་ང་ཚོ་བར་མ་རི་དང་བོང་བ་རི་འདི་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་རྒྱ་བཟའ་གྱིམ་ཤིང་ཀོང་ཇོས་ཨ་ནི་ ད་ལྟ་སྟག་རི་དང་སེང་རི་ཟེར་ལབ་ཡོད་རེད། འོ་ད་དེའི་གཉིས་དེ་མཇུག་མ་སྦྲེལ་བ་དེ་བཅད་བྱས་བྱས་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་འཁོད་ཡོད་རེད། དེ་འདྲ་ཡིན་ཙང་སྟག་རི་དང་སེང་རི་མཇུག་མ་སྦྲེལ་བ་ཟེར་ཡ་དེ་སེང་གེ་རི་དེ་ལྕོག་པོ་རི་དང་སྟག་རི་ཟེར་ཡ་དེ་བོང་ང་རི་དེ་ཆགས་བསྡད་ཡོད་པ་དེ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེའི་གཉིས་དེ་མཇུག་མ་སྦྲེལ་བ་དེ་བཅད་པ་ལ་ཡང་གོ་དགོས་ཀྱི་ཡོད་རེད། སྟག་རི་དང་སེང་རི་མཇུག་མ་སྦྲེལ་བར་བཅད་པ་ཟེར་ལབ་པ་ཡིན་ན། ཨ་ནི་ལྕོག་པོ་རི་དང་བོང་ང་རི་དེ་གཉིས་རི་རྒྱུད་ཀྱི་རི་ལག་སྦྲེལ་བྱས་དེ་གཉིས་བཅད་པ་ལ་གོ་དགོས་ཀྱི་ཡོད་རེད། ད་དེའི་སྐོར་དེ་དངོས་ཡོད་གནས་ཚུལ་ལ་འདི་ཆགས་བསྡད་ཡོད་མ་རེད། དེའི་སྐོར་དེ་ད་ཞིབ་ཕྲ་དེ་བྲག་འགོ་ཀ་ནི་མཆོད་རྟེན་གྱི་ལོ་རྒྱུས་སྐབས་ལ་ཞིབ་ཕྲ་ཡོང་གི་རེད། དེ་དུས་ངོ་སྤྲོད་ཞུ་ཡ་བྱས། ད་གཞན་དག་གཅིག་འདི་བོད་ཀྱི་རི་ཆེན་བཞི་ཟེར་དེ་རེད། བོད་ཀྱི་སྤྱི་ཡོངས་ཀྱི་ང་ཚོ་བོད་ཁྱོན་ཡོངས་ཀྱི་དབང་དུ་བཏང་བ་ཡིན་ན་རི་ཆེན་བཞི་ཟེར་དེ་ལྷ་སའི་ལྕོག་པོ་རི། བསམ་ཡས་ཧས་པོ་རི། ཨ་ནི་ལྕགས་ཟམ་ཆུ་བོ་རི། རྩེད་ཐང་གོང་པོ་རི་བྱས་བྱས་རི་བཞི་འདི་ལ་ཨ་ནི་རི་ཆེན་བཞི་བྱས་བྱས་གསུང་སྟངས་གཅིག་ཡོད་རེད། ཡང་འགའ་ཤས་ཀྱི་ནང་ལོགས་ལ་བོད་ཀྱི་རི་ཆེན་བཞི་ཟེར་དེ་ད་ལྟ་རྩེད་ཐང་གོང་པོ་རི། བསམ་ཡས་ཧས་པོ་རི། ཨ་ནི་ལྕགས་ཟམ་ཆུ་བོ་རི། གཙང་གི་ཨ་ནི་ད་ལྟ་ཕུང་པོ་རི་བྱས་བྱས་འདི་བཞི་ཡིན་ཚུལ་དེ་འདྲའི་འགའ་ཤས་ཅིག་བཀོད་ཡོད་རེད། འོ་ད་འདི་རི་ཆེན་བཞིའི་ནང་ལོགས་ནས་ད་རྩེད་ཐང་དང་པོའི་དབང་དུ་བཏང་བ་ཡིན་ན་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་གི་རིགས་གསུམ་མགོན་པོའི་བླ་རི་རྣམ་པ་གསུམ་གྱི་ནང་ནས་ལྕོག་པོ་རི་འདི་ཨ་ནི་རི་ཆེན་གཅིག་ཆགས་བསྡད་རེད། སྤྱི་ཡོངས་ཀྱི་རི་འདི་ཆེ་ཆུང་དབང་དུ་བཏང་བ་ཡིན་ན་རི་ཆེན་པོ་གང་ཡང་མ་རེད། ལྷ་སའི་ག་ཚོད་རེད། ལྷ་སའི་ལྕོག་པོ་རི་དང་གཅིག་ཨ་ནི་བསམ་ཡས་ཧས་པོ་རི་གཉིས་འདི་ཧ་ཅང་གི་རི་ཆུང་ཆུང་རེད། རི་ཆུང་རང་རེད། ཡིན་པ་ཡིན་ནའི་ད་འདི་གནས་རི་ཡིན་པ་ཡིན་ཙང་དེའི་དབང་གིས་ཨ་ནི་ང་ཚོ་རི་ཆེན་ཟེར་ཡ་འདི་གནས་རི་གནས་རྩ་ཆེན་ཡིན་པའི་ཆ་ནས་རི་ཆེན་ཟེར་ལབ་པ་རེད་མ་གཏོགས་ཆེ་ཆུང་གི་ཆ་ནས་རི་ཆེན་ལ་བརྩི་བ་དེ་འདྲ་གང་ཡང་མ་རེད། འདི་གཅིག་རེད། དེ་འདྲ་ཡིན་དུས་ད་ལྷ་ས་ལ་ཡང་ང་ཚོ་རིགས་གསུམ་མགོན་པོའི་བླ་རི་དམར་པོ་རི་དང་ལྕོག་པོ་རི་དང་ཨ་ནི་བོང་ང་རིའམ་ཡང་ན་བ་མ་རི་བྱས་བྱས་རི་ཆུང་ཆུང་དེ་ཚོ་ལ་ཡང་ཨ་ནི་ཆེན་པོའི་མིང་གིས་བཏགས་བྱས་རི་ཆེན་ཟེར་ཡ་དེ་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། རི་བོ་དེ་ཚོ་ལ་ཡང་རིགས་གསུམ་མགོན་པོའི་བླ་རི་ཡིན་པ་ཡིན་ཙང་ཨ་ནི་རི་ཆེན་ཟེར་གྱི་མིང་དེ་བཏགས་པ་རེད་པ། འོ་ད་དེའི་སྡེ་ཚན་དེ་གཅིག་བྱས། ད་གོང་ལ་ཞུས་ཡ་དེ་ཡིས་ལྷ་སའི་ཁོངས་གཏོགས་ལ་ཡོད་པའི་ཨ་ནི་ཐུན་མོང་མ་ཡིན་པ་དང་ཁྱད་ཆོས་མང་པོ་ཡོད་པའི་ལྷ་སའི་ས་ཁྲའི་ས་ཆའི་དབང་དུ་བཏང་བ་ཡིན་ན་རི་དེ་ཚོའི་སྐོར་ངོ་སྤྲོད་ཞུ་ཡ་དེ་བྱས། ད་འདི་ནས་ང་ཚོ་ཡག་ག་མཉམ་དུ་ཡང་ག་ཚོད་རེད་ངན་པ་དེ་ངོ་སྤྲོད་ཞུ་གི་རེད་པ། དེ་འདྲ་ཡིན་དུས་ད་ལྷ་ས་ལ་ཡང་ས་ཁྲ་ངན་པ་རྟགས་དང་མཚན་མ་ངན་པའི་ཨ་ནི་རི་ག་རེ་ག་རེ་ཡོད་པ། འོ་ད་དེ་ཚོའི་སྐོར་དེ་གཤམ་ས་ཆ་ནང་ལ་ངོ་སྤྲོད་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་སྤྱི་ཡོངས་ཁ་སང་གོང་ལ་ཞུས་པ་ནང་བཞིན་རེད། ལྷ་ས་ལ་ཡང་གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པདྨ་འདབ་བརྒྱད། ཕྱོགས་བཞི་ལ་ཡང་བཀྲ་ཤིས་རྟགས་བརྒྱད། ཨ་ནི་དབུས་ལ་ཡང་རིགས་གསུམ་མགོན་པོའི་བླ་རི། ཨ་ནི་ལྷ་སའི་ཉེ་འཁོར་ལ་ཡང་ང་ཚོ་ཁྱད་དུ་འཕགས་པའི་རི་བཞི། འོ་འདི་ནང་བཞིན་གྱི་ད་ལྟ་གཙུག་ལག་ཁང་བརྩིགས་པའི་ཨ་ནི་ཡོན་ཏན་ཕུན་སུམ་ཚོགས་པ་ལ་སོགས་པ་དེ་འདྲས་ཀྱི་ད་ས་དང་གནམ་དང་ཨ་ནི་ཕྱོགས་བཞི་མཚམས་བརྒྱད་ཀྱི་དེ་འདྲས་ཀྱི་ད་ཁྱད་ཆོས་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་རྒྱ་བཟའ་ཀོང་ཇོས་ང་ཚོ་རྩིས་ཀྱི་གཞུང་ལུགས་མང་པོ་ཅིག་བསྣམས་ཕེབས་ཡོད་རེད། དེའི་ནང་ནས་ད་གཙོ་བོ་རྩིས་གཅིག་དེ་ང་ཚོ་སྤོར་ཐང་རྒྱ་མཆུ་ཟེར་དེ་རེད། སྤོར་ཐང་རྒྱ་མཆུ་རྩིས་བསྐོར་བའི་སྟེང་ནས་ང་ཚོ་རྩིས་པའི་ད་བོད་ཀྱི་ས་ཆའི་སྤྱི་ཡོངས་ཀྱི་དབང་དུ་བཏང་ནས་ཡིན་ནའི་རེད། བྱེ་བྲག་ལྷ་སའི་ཉེ་འཁོར་གྱི་ས་ཆའི་བཟང་བ་དེ་ཚོ་ད་ཅི་གོང་ལ་ཞུས་པ་དེ་ཚོ་རེད། ད་ས་ཆའི་ངན་པའི་དབང་དུ་བཏང་བ་ཡིན་ན་ཨ་ནི་ས་ཆའི་ངན་པའི་རིགས་ལྔ་དང་ཨ་ནི་དེ་ཚོའི་ཁ་སྣོན་གྱི་ཚུལ་དུ་དེ་འདྲའི་མང་པོ་ཅིག་གཏོ་བཅོས་གནང་ཡོད་རེད་པ། འོ་ད་འདི་རེད། ད་ས་ཆའི་ངན་པའི་རིགས་ལྔ་ཡོད་པ་འདི་ད་གཅིག་འདི་དང་པོ་འདི་ཤར་གྱི་ཕྱོགས་ལ་ཡང་ཨ་ནི་བྱེ་མའི་རི་ལ་སྲིན་མོ་སྲིན་པོ་མོ་འོ་འདི་འདྲ་པོ་ཡོད་པ་འདི། དེང་སང་བྱས་པ་ཡིན་ན་ལྷ་སའི་ཤར་ཕྱོགས་ཚལ་གུང་ཐང་། ད་ཚལ་དང་གུང་ཐང་ཟེར་གྱི་གཉིས་གཙུག་ལག་ཁང་གཉིས་རེད། ད་ཚལ་དང་གུང་ཐང་གཉིས་ཚུར་མཉམ་དུ་འདྲེས་པ་ཡིན་ཙང་ཚལ་གུང་ཐང་ཟེར་གྱི་ཡོད་རེད་པ། ཚལ་ཡང་གཙུག་ལག་ཁང་དང་གུང་ཐང་གཙུག་ལག་ཁང་ཟེར། འོ་ད་དེ་གཉིས་གཉིས་དེ་དེང་སང་དཔལ་སྡེ་གྲོང་ཚོའི་ཨ་ནི་ཤར་གྱི་ངོས་ལ་ཡོད་པའི་རི་དེ་རེད། ད་རི་འདི་དེའི་ཁུལ་གྱི་མང་ཚོགས་ལ་ཆ་བཞག་པ་ཡིན་ན་མང་ཚོགས་ཚོས་སྲིན་མོ་རི་བྱས་བྱས་དེང་སང་མིང་ད་ག་རང་འབོད་ཀྱི་ཡོད་པ་འདི་རེད། ད་དེ་ནས་གཉིས་པ་འདི་ལྷ་སའི་ནུབ་ཁ་ཚ་ལ་ལྷོ་ནུབ་ཕྱོགས་ལ་ཡ། ལྷོ་ནུབ་ཕྱོགས་འདི་ལ་ཡ་ཨ་ནི་སྡིག་པ་ར་ཙ་མ་ཟན་ལ་ད་ཁ་ལག་ལ་མ་ཚུར་རུབ་པ་འདྲ་བ་དབྱིབས་ཡོད་པ་འདི་རེད། དེ་ཡི་དེང་སང་བྱས་པ་ཡིན་ན་ལྷ་སའི་ལྷོ་ནུབ་ད་ལྟ་གཙང་པོའི་འགྲམ་ཟེར་ནས་མི་འདུག་ཡང་ན་སྟོད་ལུང་བདེ་ཆེན་རྫོང་གི་ཁོངས་གཏོགས། ཨ་ནི་ལྷ་སའི་ད་ལྟ་སྣེའུ་གི་ནང་ཚན་གྱི་ད་ལྟ་ར་མ་སྒང་གི་རི་རྒྱུད། ད་ལྟ་སྡིག་པ་ར་ཅན་གྱི་དབྱིབས་ཡོད་པ། དབྱིབས་དེ་ཧ་ཅང་གི་གསལ་པོ་ཡོད་པ་འདི་རེད། དེ་འདྲ་ཡིན་དུས་ཨ་ནི་དམངས་ཁྲོད་ཟེར་ནས་མི་འདུག་ཡང་ན་དེའི་ཁུལ་གྱི་མང་ཚོགས་ཚོས་རི་དེ་ལ་ཡང་སྡིག་རི་བྱས་བྱས་མིང་འདི་ད་ལྟའི་འབོད་བཞིན་པ་འདི་རེད། ད་དེ་དེང་སང་བྱས་པ་ཡིན་ན། ང་ཚོ་བྱ་སྐྱ་དཀར་པོའི་རི། ཡང་ན་ཡོངས་གྲགས་ང་ཚོ་བྱ་སྐྱ་དཀར་པོ་ཟེར་གྱི་རེད། རི་འདི་ཡིན་པ། དེའི་འབྲས་སྤུངས་ཀྱི་རྒྱབ་ལོགས་ཀྱི་ད་ལྟ་རི་འདི་ལ་ང་ཚོ་དགེ་འཕེལ་ཨོ་ཙི་ཟེར་གྱི་རེད་པ། དགེ་འཕེལ་རི་འདི་ནས་བལྟས་པ་ཡིན་ན་ཧ་ཅང་གི་ཨ་ནི་སྡིག་པ་ར་ཙ་གི་དབྱིབས་ཡོད་པ་དེ་གསལ་པོ་མཐོང་ཐུབ་ཀྱི་རེད་བྱས་ནས་མང་ཚོགས་ཚོས་གསུང་ཡ་གཅིག་དེ་རེད། ད་ ད་གསུམ་པ་འདི་རེད། གསུམ་པ་འདི་ལྷ་སའི་ནུབ་ཀྱི་ཕྱོགས་ལ་ཡ་ཨ་ནི་ད་ལྟ་མཚན་མ་ངན་པའི་རི་གཅིག་འདི་ད་ལྟ་ཤུན་གྱི་ཁྲ་ལ་ཡ་བདུད་ནག་པོ་བྱ་ར་བྱེད་པ་འདྲ་པོ་ཡོད་པ་ཟེར་དེ་རེད། དེ་སྟོད་ལུང་བདེ་ཆེན་རྫོང་གི་གདན་ས་འདི་བྱས་པ་ཡིན་ན་རྫོང་ཁོངས་གཏོགས་རེད། ཨ་ནི་གདོང་དཀར་གྱི་ད་སྔས་མ་ང་ཚོ་སྣུམ་མཛོད་ཡོད་སའི་ནུབ་ཀྱི་ངོས་ཀྱི་རི་རྩེ་ལ་ཡོད་པ་དེ་རེད། གདན་ས་བྱས་པ་ཡིན་ན་ཁྲག་ཟང་ཟིང་ཨ་ནི་མི་ཧྲང་ར་མི་ཡང་ནག་པོ་ལངས་བསྡད་པ་དེ་ལྷ་སའི་ཕྱོགས་ལ་མར་བལྟས་བསྡད་པ་བྱ་ར་བྱེད་པ་འདྲ་པོ་ཅིག་ཡོད་པ། འོ་ད་འདི་ཁོ་ར་དབྱིབས་ཐོག་ནས་ཧ་ཅང་གསལ་པོ་ཡོད་རེད། འདི་རེད། ད་དེ་ནས་བཞི་པ་འདི་རེད། བཞི་པ་འདི་ལྷ་སའི་བྱང་གི་ཕྱོགས་ད་ལྟ་ཉང་བྲན་དང་མདོ་སྡེ་ཉང་སྟོད་གཉིས་ཀྱི་བར་ལ་ཡ་ཨ་ནི་གླང་པོ་ཆེ་གཡུལ་དུ་ཞུགས་པ་ལྟ་བུའི་རི་ཟེར་དེ་རེད། དེ་ཡི་དེང་སང་ངོས་འཛིན་བྱས་ཏེ་ང་ཚོ་གདན་ས་སེ་འབྲས་དགེ་གསུམ་གྱི་ནང་ལོགས་ནས་སེ་ར་དགོན་པའི་ཨ་ནི་ཤར་གྱི་ངོས་གླང་ཆེན་རི་ཟུར་ཟེར་ནས་མི་འདུག་ཡང་ན་བྱང་ལ་ཡ་ང་ཚོ་ཉང་བྲན་དང་མདོ་སྡེའི་དབུས་རི་ཟེར་གྱི་འོ་ད་དེ་རི་དེ་ལ་ཡ་ངོས་འཛིན་གྱི་ཡོད་རེད། གླང་པོ་ཆེ་གཡུལ་དུ་ཞུགས་པའི་ང་ཚོ་ད་གླང་པོ་ཆེའི་སྣ་ཞགས་འདིའི་རྩེ་ལ་ཡ་ཨ་ནི་ཐང་དཀར་པོ་ཨ་ནི་མཚོན་ཆ་འཁོར་ལོའི་དབྱིབས་དེ་འདྲ་པོ་ཡོད་པ་དེ་ཡིན་ཟེར་འོ་ད་གསུང་ཡ་དེ་རེད། ད་དེ་ནས་ལྔ་པ་འདི་ལྷ་སའི་ཤར་ལྷོ་ཟེར་ནས་མི་འདུག་ཡང་ན་ལྷོ་བྱང་དེ་གཉིས་ཀྱི་མཚམས་ལ་ཨ་ནི་བཙན་གྱི་རྒྱུ་སྲང་ཟེར་ནས་མི་འདུག་ཡང་ན་བཙན་གྱི་ཕར་ཚུར་འགྲོ་སའི་ལམ་ཁ་འཁེལ་གྱི་ཡོད་རེད། འོ་ད་འདི་རེད། འདི་ང་ཚོ་ལྷ་སའི་ད་ལྟ་ཐང་ད་ལྷ་ས་ཁོ་རང་གྲོང་ཁྱེར་འདི་ཐང་སྒང་ཆགས་བསྡད་ཡོད་རེད་པ། འོ་ད་ཐང་གི་ལྷོ་དང་བྱང་གཉིས་དེ་ལ་ཡ་ཨ་ནི་ད་ལྟ་བཙན་གྱི་འགྲོ་སའི་འགྲོ་ལམ་འཁེལ་གྱི་ཡོད་རེད། འོ་ད་འདི་རེད། འདི་ང་ཚོ་སྤྱི་ཡོངས་ངོས་འཛིན་བྱེད་སྟངས་འདི་ལྷ་སའི་མདུན་ད་ལྟ་གྲིབ་ཀྱི་ལུང་པའི་ཕུ་ནས་བྱས་པ་ཅིག་གི་ཡ་ཤར་རྒྱག་ཕྱིན་པ་ནས་བྱང་གི་ཕྱོགས་ལ་ཉང་བྲན་གྱི་ཕུའི་བར་ལ་ཡ་ང་ཚོ་ལུང་ཤུར་ཅིག་འཁེལ་གྱི་ཡོད་རེད། འོ་ལུང་ཤུར་འདི་ཨ་ནི་བཙན་གྱི་འགྲོ་སའི་ལམ་ཁ་གི་བཙན་གྱི་རྒྱུ་ལམ་ཡིན་ཟེར་གྱི་ཡོད་རེད། འོ་ད་འདི་རེད། ད་འདི་སྡེ་ཚན་གཅིག་བྱས། ད་འདི་ནས་ཡང་ངན་པའི་ཕྱོགས་ཀྱི་སྡེ་ཚན་ཞུ་ཡ་གཅིག་འདི་ལྷ་ས་ལ་ཡ་ད་ལྟ་འདྲེ་འདུ་ཕུང་བྱེད་ས་ད་འདྲེ་ཚུར་འདུ་བ་ཟེར་ནས་མི་འདུག་ཡང་ཚུར་མཉམ་འཛོམས་མཉམ་རུབ་བྱེད་ས་འཛོམས་ས་དེ་འདྲས་ཀྱི་ས་ཆ་དེ་ནང་བཞིན་གྱི་ཀླུ་དང་བདུད་ཀྱི་ཉལ་ས་ལ་སོགས་པ་འོ་དེ་འདྲས་ཀྱི་ས་ར་ངན་པ་དེ་འདྲས་ཁག་ཅིག་ཡོད་རེད། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་ཡིན། ད་འདིའི་ནང་ནས་དང་པོ་འདི་ལྷ་སའི་ད་ལྟ་ལྷོ་དང་ནུབ་ཀྱི་མཚམས་འདི་ལ་ཡང་ང་ཚོ་འདྲེ་འདུ་ཕུང་ཚུར་འཛོམས་ས། ཡང་ན་འདྲེ་དེ་ཚོ་ཚུར་འཛོམས་བྱས་ཨ་ནི་གྲོས་བསྡུར་བྱེད་ས་ཟེར་ཡ་གི་ས་ཆ་ཡོད་ས་དེ་རེད། འདི་ང་ཚོ་བོད་ཀྱི་ད་རྒྱལ་རབས་ལོ་རྒྱུས་ཀྱི་དེབ་ཐེར་ཁག་མང་པོ་ཅིག་གི་ནང་ལོགས་ལ་ལྷོ་ནུབ་ཟླ་བ་ཚལ་ཟེར་ཡ་དེ་རེད་ཟེར་ངོས་འཛིན་བྱས་ཡོད་རེད། ད་འགའ་ཤས་ཀྱི་ནང་ལོགས་ལ་གླ་བའི་ཚལ་ཟེར་ལབ་ཡོད་རེད། འགའ་ཤས་ལ་ཟླ་བའི་ཚལ་ཟེར་ལབ་ཡོད་རེད། འོ་ད་འདི་ཏོག་ཙམ་མིང་མ་འདྲ་བ་དེ་འདྲའི་འཁོད་ཡོད་རེད། དག་ཆ། ད་དེའི་ནང་ལ་གཙོ་བོ་འདི་ང་ཚོ་ངོས་འཛིན་སྟངས་འདི་ད་ལྟ་ལྷ་སའི་ཅོག་པོ་རི་དང་ཨ་ནི་གཙུག་ལག་ཁང་གཉིས་ཀྱི་བར་ལ་ཡང་སྔས་མ་ད་དེང་སང་གྲོང་ཁྱེར་བྱས་ཤིང་ནགས་གང་ཡང་ཡོད་མ་རེད། སྔས་མ་ཡིན་པ་ཡིན་ན་ལྷ་ས་གྲོང་ཁྱེར་མ་ཆགས་པའི་སྔོན་ལ་ཡང་དེ་ཚོའི་བར་ལ་ཡང་ང་ཚོ་ཤིང་གི་ནགས་ཚལ་ཆགས་བསྡད་ཡོད་རེད། ནགས་ཚལ་དེའི་ཁྲོད་ལ་ཡང་ང་ཚོ་དུག་ཤིང་གི་སྡོང་པོ་རྐང་གཅིག་ཡོད་སྲིད་ཡོད་རེད། དེ་ཡོད་ས་དེ་ལ་ཡང་ང་ཚོ་མཚན་ནག་གུང་ལ་ཨ་ནི་ལྷ་དང་འདྲེ་ལ་སོགས་པ་དེ་ཚོ་ཚུར་ཚོགས་ནས་ཚོགས་ས་སྐད་ཆ་བྱེད་ས་གྲོས་བསྡུར་བྱེད་ས། ཨོ་ལྷ་འདྲེ་ཚོགས་སའི་དང་འདྲེ་ལ་སོགས་པ་དེ་འདྲས་ཀྱི་ཚོགས་སའི་གནས་ཡིན་ཟེར་ཡོད་རེད། དེང་སང་བྱས་པ་ཡིན་ན་ས་ཆ་དེ་འཁེལ་ས་དེ་ཕོ་བྲང་པོ་ཏ་ལའི་མདུན་གྱི་ཐང་ཆེན་གྱི་འཁྲིས་དེ་ལ་ཡང་ད་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་སྲིད་གཞུང་གི་ད་ཁང་པ་ཐོག་བརྩེགས་ཅན་ཅིག་ཡོད་རེད། འོ་ད་དེ་ཡོད་སའི་ཁུལ་དེ་ལ་ཡང་འཁེལ་གྱི་ཡོད་རེད། ད་དེའི་སྐོར་དེ་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་བཀའ་ཆོས་བཀའ་ཁོལ་མའི་ནང་ལོགས་ལ་ཨ་ནི་གནམ་སྟོང་གི་སྲོད་ལ་རྒྱལ་པོས་ཕོ་བྲང་གི་ཕྱི་རོལ་དུ་བྱོན་པ་དང་། ལྷོ་ནུབ་གླ་བའི་ཚལ་བྲག་གི་རྩ་ན་འདྲེ་ཐམས་ཅད་འདུས་ནས་འདུན་མ་བྱེད་པར་གཟིགས་པས། དེ་རྒྱལ་པོས་ཉན་པས་འདྲེ་རྣམས་ན་རེ་ཟ་རྒྱུ་བོད་ཀྱི་ཡུལ་འདི་ངེད་རང་མི་མ་ཡིན་པ་ཚོར་དབང་བ་ཡིན། རྒྱལ་པོ་སྲོང་བཙན་སྒམ་པོས་ཆོས་བཤད། ངེད་རང་ཚོ་བདུད་ཟེར་སྐད། སངས་རྒྱས་ཟེར་བ་དང་ཆོས་ཟེར་བ་དང་དགེ་འདུན་ཟེར་བ་ཚོ་ལ་ངེད་རང་འདྲེ་རྣམས་ཀྱིས་ཁོང་ཚོ་ཆོས་བྱེད་པ་ལ་བར་ཆད་བཏང་ངོ་། ལས་དགེ་བ་བྱེད་མི་རྣམས་ལ་མི་ནད་དང་ཕྱུགས་ནད་དང་སད་དང་སེར་བ་བཙའ་དང་མུ་གེ་ལོ་ཉེས་ལ་སོགས་པ་གཏོང་། རྒྱལ་པོ་སྟག་ཤར་ཡབ་ཡུམ་ཚོ་ལྷ་ཁང་བརྩིགས་པ་ཡང་བཤིག་གོ། སྔར་ཡང་བཤིག་པ་ལེགས། ད་ཡང་རྡོ་ཆར་བྱའོ་ཟེར་བའི་གྲོས་བྱས་པ་ཐོས་པས། རྒྱལ་པོས་དེ་རྣམས་བཟློག་པའི་ཆེད་དུ་ཇོ་བོ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ལ། དབང་ཕྱུག་11་ཞལ་གྱི་སྐུ་རང་བྱོན་དེ་ལ་གསོལ་བ་བཏབ་པས་སྤྲུལ་པ་དཔག་ཏུ་མེད་པ་སྤྲོས་ཏེ་འདྲེ་རྣམས་འདས་ནས་ཕྱིའི་རྒྱ་མཚོ་ཆེན་པོ་བྱེ་མའི་གླིང་དུ་བསྐྱལ་བྱས་རྗེས། འོ་ད་དེ་ཚོའི་སྐོར་དེ་ཞིབ་ཕྲ་གསལ་བ་འོ་ད་འདི་རེད། འདི་ཡིས་ད་ལྟ་ང་ཚོ་ལྷ་སའི་ཕོ་བྲང་པོ་ཏ་ལའི་མདུན་གྱི་ཐང་ཆེན་གྱི་འཁྲིས་ཀྱི་རང་སྐྱོང་ལྗོངས་ཡོད་སའི་འོ་ད་འདི་ས་ཆར་འཁེལ་ཡོད་རེད། ད་འདི་ནས་གཉིས་པ་འདི་ནུབ་བྱང་གི་མཚམས་ལ་ཀླུ་བདུད་ཡང་ན་འགའ་ཤས་ལ་ཀླུ་བདུད་ནག་པོ་ཟེར་གྱི་ཡོད་རེད། འདི་ང་ཚོ་ལྷ་སྲིན་སྡེ་བརྒྱད་ཀྱི་ནང་གི་ད་བདུད་ཀྱི་རིགས་ཡིན་པའི་ཀླུ། ད་ཁ་དོག་ནག་པོ་ཡིན་པ་ཡིན་ཙང་ཨ་ནི་ཁ་དོག་གི་ཆ་ནས་ཀླུ་བདུད་ནག་པོ་ཟེར་གྱི་མིང་བཏགས་ཡོད་རེད། འོ་ད་འདི་རེད། འདིའི་ནང་ལ་ད་གཙོ་བོ་ཀླུ་བདུད་ནག་པོའི་ཉལ་ས་ཟེར་ནས་མི་འདུག་ཡང་ན་མ་མོའི་ཉལ་ས་ཟེར་འདི། ལྷ་སའི་ད་ལྟ་ཐང་གི་ནུབ་དང་བྱང་གཉིས་ལ་ཡང་ཀླུ་བདུད་ནག་པོའི་ཉལ་ས་ཡོད་པ་ཟེར་གྱི་རྒྱལ་རབས་ལོ་རྒྱུས་ཁག་ལ་འཁོད་པ་དེ་རེད། འདི་དེང་སང་བྱས་པ་ཡིན་ན། ལྷ་སའི་ནུབ་ཀྱི་ད་ལྟ་ཀླུ་སྦུག་དང་བྱང་གི་ར་མོ་ཆེ། འོ་ད་དེ་གཉིས་ལ་འཁེལ་བསྡད་ཡོད་རེད། ར་མོ་ཆེ་འདི་གཙུག་ལག་ཁང་གི་བྱང་གི་ཕྱོགས་དང་ནི་ཀླུ་སྦུག་འདི་ལྷ་སའི་ལྷོ་ཡི་ཕྱོགས་ལ་འཁེལ་བསྡད་ཡོད་རེད། གཙུག་ལག་ཁང་བྱས་པ། འོ་ད་དེ་གཉིས་ཀྱི་ས་ཆ་ཚོ་རེད། ད་དེ་ནས་གསུམ་པ་འདི་ད་ལྟ་ཤར་དང་ལྷོ་དང་བྱང་དང་སྟོད་ཟེར། ཤར་ལྷོ་བྱང་སྟོད་སེ་སྦུག་ཟེར་གྱི་ཡོད་རེད། འོ་ད་འདི་རེད། འདི་ལྷ་སའི་ཤར་ལྷོའི་ངོས་དེ་ལ་ཡ་ད་ལྟ་ལྷ་སའི་གཙང་པོའི་ལྷོ་ཡི་རྒྱུད་དེ་ལ་ཡ་སེ་སྦུག་ཟེར་གྱི་བྲག་ཕུག་ཅིག་ཡོད་རེད། འདི་ད་ལྟ་སྲིན་པོ་མོ་དེའི་མཚན་མ། འོ་མོ་མཚན་ད་དེ་འདྲས་ཚུར་བསྟན་བསྡད་པ། འོ་དེའི་རྣམ་པ་ཡིན་པ་ད་དེ་ཚོ་རྒྱལ་རབས་གསལ་བའི་མེ་ལོང་ལ་སོགས་པ་དེ་ཚོ་ལོ་རྒྱུས་ནང་ལ་ཡང་གསལ་པོ་བྱས་བཀོད་པ། འོ་ད་དེ་རེད། ད་དེ་ནས་བཞི་པ་འདི་ཀུམ་པ་རི་ལ་ཡ་ཨ་ནི་ཆུ་སྲིན་དྲེའུ་ཁྲིད་པ་འདྲ་པོ་ཡོད་པ་ཟེར་དེ་རེད། དེ་དེང་སང་ཆ་བ་ནི་ལྷ་སའི་ད་ལྟ་དཔལ་སྡིངས་གྲོང་ཚོའི་ཕུ་ལ་ཡོད་པ་དེ་རེད། དེ་མང་ཚོགས་ཀྱི་ད་ལྟ་མིའི་རི་དེའི་མིང་ལ་ཡ་ལྐུགས་པ་རི་ཟེར་གྱི་ཡོད་རེད། ཡོངས་གྲགས་བྱས་པ་ནི་སྲིན་པོ་རི་ཟེར་གྱི་ཡོད་རེད་བ། དེ་ལ་ཡ་ལྐུགས་པ་རི། འོ་དེ་སྤྱི་ཡོངས་ང་ཚོ་ལྷ་སའི་མང་ཚོགས་ཚོས་ཨ་ནི་བདུད་རི་ལ་ཡ་ངོས་འཛིན་བྱེད་ཡ་གི་རི་རྫ་རི་ཡོད་པ་ཅིག་ཡོད་རེད། འོ་ད་དེ་རེད། དེ་ད་ལྟ་དེའི་སྔོན་ནས་ངོ་སྤྲོད་ཞུས་ཟིན་པའི་ལྷ་སའི་ཉེ་འཁོར་གྱི་ས་ར་ངན་པའི་རི་དེ་ཚོ་ལ་ཡ་ད་གཙོ་བོ་དེའི་ཁ་གནོན་གྱི་ཆེད་དུ་མཆོད་རྟེན་དང་རྡོ་ཡི་སེང་གེ་དང་དབང་ཕྱུག་གི་རྟེན་དང་དེ་ནང་བཞིན་གྱི་བྱ་ཁྱུང་དང་དུང་དཀར་ལ་སོགས་པ། འོ་དེ་འདྲས་ཀྱི་ཕར་གཏོ་བཅོས་བྱས་པ་དེ་ཚོའི་སྐོར་དེ་ཨ་ཕྱི་རྒྱལ་སྲས་རྩིས་ཀྱི་ནང་ལ་གསལ་བ་དེ་ཚོ་གཞི་བཞག་བྱས་ནས་ལྷ་སའི་གཙུག་ལག་ཁང་གི་ད་མདའ་ཡབ་ཀྱི་ཨ་ནི་འོག་ལ་ཡ་ཕྱོགས་བཞིའི་ངོས་ལ་ཡ་དེ་ཚོའི་གཏོ་བཅོས་དེ་ཚོ་བྱས་ཡོད་རེད། དེ་བྱས་ཡོད་པ་དེ་རྩིག་པ་དེ་ལ་ཡ་ནུབ་ལ་ཡ་རྡོའི་མཆོད་རྟེན། བྱང་ལ་ཡ་རྡོའི་སེང་གེ། ཤར་ལ་ཡ་ཨ་ནི་དབང་ཕྱུག་གི་རྟེན་བྱས་བྱས་ག་ད་རྡོའི་ཕུ་བཙན་བཙུགས་ཡས། ཨ་ནི་ལྷོ་ནུབ་ལ་ཡ་བྱ་ཁྱུང་གི་རྡོ་བརྐོས། དེ་ནང་བཞིན་གྱི་ཆུ་སྲིན་གྱི་ཁ་གནོན་ལ་སོགས་པ་དེ་ཚོའི་ཆེད་དུ་ཨ་ནི་དུང་དང་ཨ་ནི་བཙན་གྱི་རྒྱུ་སྲང་བཅོས་ཡས་ཀྱི་དེ་ཚོའི་ཁ་གནོན་གྱི་ཆེད་དུ་རྡོའི་མཆོད་རྟེན་ལ་སོགས་པ་དེ་ཚོ་ཆ་ཚང་ལོ་ལྷ་སའི་དབུས་གཙོ་བོ་དེ་ད། གཙུག་ལག་ཁང་ཡོད་ས་དེ་ལ་ཡིན་པ་ཡིན་ཙང་ཨ་ནི་ལྷ་སའི་གཙུག་ལག་ཁང་གི་ད་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེ་ཨོ་ཐེན་ལ་ཡོད་པའི་ཟླ་ཉིན་ད་ང་ཚོ་ལོ་གཅིག་གཉིས་གོང་ལ་མེ་སྐྱོན་བྱུང་སོང་ང་། འོ་ད་དེའི་ཐོག་གི་རྒྱ་ཕིབས་ཀྱི་ལྷོ་ཡི་ངོས་ཀྱི་དར་ཆེན་གྱི་ད་སྒྲོམ་རྒྱུ་ལ་སོགས་པ་དེ་ཚོའི་ཕྱོགས་ལ་གཏོ་བཅོས་དེ་ཚོ་ཡོད་རེད། མཇལ་ཡས་ཡོད་རེད། འོ་དེ་རེད། ད་དེ་ནས་གཞན་དག་གཅིག་འདི་ད་ལྟ་མདོ་སྡེའི་ནང་ལོགས་ལ་ང་ཚོ་གནས་ནང་གི་ཟངས་མདོག་དཔལ་རི་ཟེར་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ནེའུ་ཆུང་རི་དང་ཚལ་གུང་ཐང་གི་ཨ་ནི་བྱང་ཁང་རི་དང་དེ་ནང་བཞིན་གྱི་ང་ཚོ་འབྲས་སྤུངས་ཀྱི་རྒྱབ་ལོགས་དགེ་འཕེལ་དབུ་རྩེ་ལ་སོགས་པ། འོ་དེ་ནང་བཞིན་གྱི་ང་ཚོ་བྲག་རི་རི་བོའི་རྒྱབ་ལོགས་ལ་ཡ་ཨ་ནི་བྲག་རི་ཕུར་པའི་དབྱིབས་འདྲ་པོ་ཡོད་པ། དེ་ནང་བཞིན་གྱི་ང་ཚོ་གངས་རི་དགོན་པ་གར་དགོན་བསམ་གཏན་གླིང་གི་རྒྱབ་རི་ཡ་ཨ་ནི་སྒྲོལ་མའི་རང་བྱོན་གྱི་རི་དང་སྒྲོལ་མ་རི་ལ་སོགས་པ་དེ་འདྲས་ཀྱི་ད་གནས་རི་རེད། དེ་ནང་བཞིན་གྱི་མྱང་བྲན་ཕུ་ལ་ཡ་ཨ་ནི་ག་ལ་དང་ཨ་ནི་མདོ་སྡེ་ཕུ་ལ་ཡ་གོ་ལ་དང་སྐམ་ལ། དེ་ནས་ལྷ་སའི་སྐྱིད་ཆུའི་ལྷོ་ངོས་ལ་ཡ་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། བྱ་སྐྱ་དཀར་པོ་ལ་སོགས་པ། བྱ་སྐྱ་དཀར་པོ་ཟེར་གྱི་རི་དེ་ཐུན་མོང་མ་ཡིན་པ་གཅིག་དེ་རི་དེ་རི་རྩེ་གཉིས་ཡོད་པ་ཅིག་ཡོད་རེད། འོ་ད་དེ་ཚོ་འགའ་ཤས་ཀྱིས་ས་ཆ་ངན་པར་བརྩི་ཡ་གི་འོ་ད་དེ་འདྲས་ཀྱི་མཐའ་འཁོར་གྱི་ང་ཚོ་རི་མིང་མང་པོ་ཡོད་པ་འོ་ད་དེ་ཚོ་གཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་དེ་ནང་བཞིན་གྱི་ལྷ་སའི་གྲོང་ཁྱེར་གྱི་ནང་ལོགས་ཆ་བཞག་པ་ཡིན་ན་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། ཨ་ནི་དམར་པོ་རི་གླང་ཆེན་ཁྲི་ལ་ཉལ་བ་ལྟ་བུ། ཅོག་པོ་རི་སེང་གེ་གནམ་དུ་མཆོངས་པ་ལྟ་བུ། བར་མ་རི་ཨ་ནི་སྟག་མོ་ཚང་དུ་འཛུལ་བ་ལྟ་བུའི་ཨ་ནི་རི་ཟུར་དགོན་པའི་བླ་རི་རྣམ་པ་གསུམ། འོ་ཡོད་པ་འོ་ད་དེ་ཅིག་ཆགས་བསྡད་ཡོད་རེད། འོ་ད་དེའི་ངོ་སྤྲོད་ཞུ་ཡ་བྱས། ད་དེ་ནས་དེ་དང་འཕྲོས་ནས་དེ་ཚེ་ངོ་སྤྲོད་ཞུ་ཡ་གཅིག་དེ་ལྷ་སའི་ལྷོ་དང་བྱང་གཉིས་ལ་སྔས་མ་བྱས་པ་ཡིན་ན་ཕར་ཚུར་ང་ཚོ་ལྷ་སའི་ཕྱོགས་བཞི་མཚམས་བརྒྱད་ལྷུན་གྲུབ་ལ་འགྲོ་སའི་ལམ་ཁ་ལ་རྒྱབ་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ལ་ཁ་དེ་འདྲའི་ཁ་ཤས་ཞུ་བ་རེད། དེ་ངོ་སྤྲོད་ཞུས་ན་བསམ་སོང་། ད་ལྷ་སའི་བྱང་གི་ངོས་ང་ཚོ་འཕན་པོའི་ཕྱོགས་ལ་ཕྱིན་པ་ཡིན་ན། ཨ་ནི་རི་རྒྱུད་ལ་ལྷ་ས་ནས་འཕན་པོ་ལ་འགྲོ་སའི་ལམ་ཁ་དེ་སྔས་མ་ང་ཚོ་ལ་རྒྱབ་ནས་ཕྱིན་པ་ལ་འཕན་པོ་གོ་ལ་ཟེར་གྱི་ལ་ཅིག་ཡོད་རེད། དེ་ནས་སྐམ་ལ། དེ་ནས་ཤར་ལ། དེ་ནས་ཀ་ལ་ཟེར་གྱི་འོ་དེ་འདྲས་ཀྱི་ལམ་ཁ་ཁ་ཤས་ཡོད་པ་དེ་ཚོ་སྔས་མ་བོད་གཞུང་གི་གཞུང་དོན་གྱི་ཆེད་དུ་འགྲོ་གི་ཡོད་པ་ཡིན་ན་དེ་ཚོ་ལ་ཡང་ལམ་ཡིག་འཁྱེར་བྱས་འགྲོ་གི་ཡོད་རེད། འོ་ད་དེ་ཚོ་ལམ་ཡིག་འཁྱེར་ནས་འགྲོ་མཁན་དེ་ཚོ་མང་ཆེ་འཕན་པོ་གོ་ལ་བརྒྱུད་ནས་མ་གཏོགས་ལམ་ཁ་གཞན་དག་དེ་ཚོ་ལ་ཡང་འགྲོ་སྲོལ་མེད་པ་དེ་འདྲས་གསུང་སྲོལ་ཡོད་རེད། ད་དེ་ནས་འཕན་པོ་གོ་ལའི་ཤར་གྱི་ངོས་དེ་ཚོ་ལ་ཡང་ང་ཚོ་ཤར་ལ་བརྒྱབ་པ་ཡིན་ན་འཕན་པོ་འཇོག་པོ་ལ་ཡང་སླེབས་ཀྱི་ཡོད་རེད། གོ་ལའི་ནུབ་ཀྱི་ངོས་ཀྱི་སྐམ་ལ་བརྒྱབ་ནས་ཕྱིན་པ་ཡིན་ན་འཕན་པོའི་ད་ལྟ་མཁར་རྩེའི་ཁོངས་གཏོགས་ལ་ཕར་སླེབས་ཀྱི་ཡོད་རེད། དེ་ནས་གོ་ལ་བརྒྱབ་ནས་ཕྱིན་པ་ཡིན་ན་འཕན་པོ་གླང་ཐང་ལ་སླེབས་ཀྱི་ཡོད་རེད། འོ་ད་དེ་ཚོ་ང་ཚོ་ལྷ་སའི་བྱང་གི་ཕྱོགས་ནས་འགྲོ་ས་ལ་ཁ་དེ་ཚོ་རེད། དེ་འདྲ་ཡིན་ཙང་མྱང་བྲན་ཕུ་ལ་ཡང་ཕྱིན་པ་ཡིན་ན་ཨ་ནི་ག་ལ་ཟེར་དེ་རེད། ད་དེ་ཕུད་པའི་དེ་མ་ཡིན་པའི་ང་ཚོ་གོ་ལ་དང་སྐམ་ལ་དང་ཤར་ལ་སོགས་པ་དེ་གས་ལྷ་སའི་བྱང་གི་ཕྱོགས་བརྒྱུད་པ་ཡིན་ན་གང་ལྟར་མདོར་བསྡུས་པ་ཡིན་ན་འཕན་པོའི་ནང་ལོགས་ནས་འཕན་པོ་ནས་ལྷ་སར་ཚུར་ཡོང་ས། ལྷ་ས་ནས་ཕར་འཕན་པོར་འགྲོ་སའི་འོ་ད་དེའི་ལ་ཁ་དེ་གས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འཕན་པོ་ནས་ལྷ་སར་ཚུར་ཡོང་མཁན་ཚང་མ་ལོ་ལྷ་སའི་ད་ལྟ་གོ་ལའི་ལྷོ་ངོས་དེའི་གཤམ་ལ་ཡང་ང་ཚོ་གླིང་བུ་རྫོང་ཟེར་དེ་ལ་སླེབས་ཀྱི་ཡོད་རེད། དེ་ལ་སླེབས་ཀྱི་ཡོད་པ་ཡིན་ཙང་མང་ཚོགས་ཚོའི་ཁ་རྒྱུན་ནང་ལོགས་ལ་ཕུ་ག་ནས་བསྐོར་ནས་མདའ་གླིང་བུ་རྫོང་ཟེར་བྱས་ལྷ་སའི་གཏམ་དཔེ་ལ་ཡོད་པ་འོ་ད་དེ་ལོ་རྒྱུས་དེ་ནས་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ལྷ་སའི་སྐྱིད་ཆུའི་ལྷོ་ངོས་ལ་ཡོད་པའི་ང་ཚོ་ བྲག་ལ་ཟེར་གྱི་ཡོད་རེད། དེ་ལྷ་ས་ནས་ང་ཚོ་འཕན་པོ་བྲག་ཁ་ས་ལྷོ་ཁ་བྲག་བྲག་དང་ཕྲེང་མགོ་ཟེར་གྱི་ཡོད་རེད་བ། འོ་ད་དེ་བྲག་ལ་རེད། དེ་ནང་བཞིན་ཕྲེང་མགོ་ཟེར་བྱས་བྲག་དང་ཕྲེང་མགོ་ཟེར་ཡ་དེ། དེ་གཉིས་དེ་དེང་སང་བྱས་པ་ན་ལྷོ་ཁ་ས་ནས་གུང་ཐང་ལ་ཡོད་རེད། འོ་ད་དེ་ལ་ཕར་འགྲོ་སའི་ལམ་ཁ་གི་འགྲིམ་འགྲུལ་གྱི་ལམ་ཁ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཕྱི་ལོ་1959འི་གོང་བོད་གངས་ཅན་གྱི་ལྗོངས་ལ་སྐལ་བཟང་ལུགས་བཟང་གི་སྐབས་ལ་ཆ་བཞག་པ་ཡིན་ན། འོ་ད་ལམ་ཁ་དེ་ཚོ་བརྒྱུད་བྱས་ཨ་ནི་འགྲོ་བའི་སྐབས་ལ་ཨ་ནི་ལ་དེ་ཚོ་ལམ་མགོ་ལ་ཡ་ཨ་ནི་རྐུ་མ་དང་ཇག་པ་ལ་སོགས་པ་དེ་འདྲས་མང་པོ་ཡོད་པ་ཡིན་ཙང་འགྲུལ་པ་དེ་ཚོ་འཕྲོག་བཅོམ་བྱེད་མཁན་དེ་འདྲས་ཡོང་གི་ཡོད་རེད། ཡང་ལམ་ཁ་སྲུང་མཁན་གྱི་སྔོན་མ་གི་ག་ཚོད་རེད། བོད་གཞུང་གི་དམག་མི་བཏང་ཡ་ལ་སོགས་པ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ང་ཚོ་ག་རེ་ཟེར་རེད། ལམ་ཁ་དེ་ཚོ་ལ་ཕར་ཚུར་ཕྱིན་པའི་སྐབས་ལ་ཨ་ནི་རྐུ་མ་དང་ཇག་པ་ཡོད་པའི་སྐབས་ལ་ཨ་ནི་སོ་སོའི་ལམ་ཁ་ལ་ཡ་འགྲོ་ཡ་གི་གྲོགས་པོ་མེད་པ་ཡང་ན་མཚོན་ཆ་མེད་པ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ལམ་ཁ་དེ་ཚོ་བརྒྱུད་བྱས་འགྲོ་མཁན་ཉུང་ཉུང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཆ་བཞག་པ་ཡིན་ན་ལམ་ཁར་ཆགས་པའི་གངས་ཅན་དང་ཆུ་ཁར་བསྙེན་པའི་གངས་ཅན་ཡིན་ཟེར་བའི་འོ་བཤད་སྲོལ་ཡོད་པ་དེ་ང་ཚོ་དེ་འདྲ་བྱས་ནས་ཡོང་གི་ཡོད་རེད་པ། འོ་ད་དེ་འདྲ་བྱས་ད་དེང་སང་ང་ཚོ་ལྷ་སའི་ཤར་དང་ནུབ་དེ་ཚོ་ལ་ཡ་ད་ག་ཚོད་རེད། གཞུང་ལམ་གསར་པ་བཟོས་ཡོད་པ་ཡིན་ཙང་མང་ཆེ་ལ་བརྒྱབ་ནས་འགྲོ་མཁན་ཏོག་ཙམ་ཉུང་ཉུང་རུ་ཆགས་བསྡད་ཡོད་རེད། འོ་ད་འདི་ཡན་ཆད་དེ་དོན་གོ་ངོ་སྤྲོད་བྱས་ཏེ་མཚམས་བཞག་གི་ཡིན། ཡང་འདིའི་འཕྲོས་དེ་བདུན་ཕྲག་རྗེས་མའི་རེས་གཟའ་ཟླ་བའི་དགོང་དག་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ། དགོང་དག་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ། དགོང་དག།